ལགས་སོ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཐོག་མ་དེ་ལ་ཡང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། དེ་ནས་མར་སྐད་ཆ་ཚིག་ཁ་ཤས་བསྡུས་བསྡུས་ཞུ་ཐུབ་པ་བྱེད་ཀྱི་ཡིན། དེ་རིང་རེད་བ། སྡེ་ཚན་གཉིས་ལ་ཞུ་ཡ་ཡིན། ཁ་སང་ང་རང་ཚོ་སྡེ་ཚན་དང་པོ་དེ་ཀོལ་ཀ་ཏ་ཚེས་20་ལ་ཡང་ང་རང་ཚོ་རྒྱ་ནག་དམར་གཞུང་གི་གཞུང་ཚབ་དེ་ལ་ཡང་ངོ་རྒོལ་བྱས་པ་འགྲོ་བ་རེད། འདི་སྐོར་ལ་ཡང་ཅིག་ཞུ་ཡ་དང་། ཨ་ནི་འདི་སྔོན་དེ་ལ་ཡང་ངས་དབུ་མའི་ལམ་གྱི་སྐོར་ལ་ཡང་ཞུས་པ་རེད། འདི་ལ་ཡང་ད་མཆན་རྒྱག་མཁན་ཞིག་འདུག་དོན་གྲུབ་སྟག་ཕུ་མིང་རེད་ཤག་འདི་ལ་ཡང་ཨ་ནི་ལན་ཞིག་ཕུལ་ཡ་ཡིན། དེ་ཞུ་ཡ་ཡིན། རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་ཞུ་ཡ་ཡིན། དང་པོ་དེ་ལ་ད་ང་རང་ཚོ་ཁ་སང་རྒྱན་དྲུག་ནས་ད་མི་160་ཙམ་ཨ་ནི་རྒྱན་དྲུག་ནས་མར་ཚེས་18་ལ་ཐོན་བྱས་ཨ་ནི་19་ལ་ཀལ་ཀ་ཏ་ལ་འབྱོར་བ་རེད། 160་ཙམ། ད་དེ་ད་ལན་གྱི་དེ་ལས་འགུལ་འདི་ཡང་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞེ་དགུ་དང་ཏག་ཏག་བསྟུན་བྱས་ཨ་ནི་ང་རང་ཚོ་སྒང་ཏོག་ས་གནས་ཀྱི་གཞོན་ནུ་ཚོགས་པས་ཀྱི་ཨ་ནི་གྲ་སྒྲིག་གནང་བ་ཅིག་རེད། ཧ་ལས་པ་གྲ་སྒྲིག་ཧ་ལས་པ་ཅིག་གནང་ཤག་དེ་ནས་ད་ང་རང་ཚོ་མི་ཚོགས་མ་གི་ལས་དེ་མི་ད་དུ་མི་དུ་ལྟ་ཡོང་དུས་ག་ལ་600་ཟིན་མ་ཟིན་ཅིག་སླེབས་ཡོད་ས་རེད། ས་ཆ་ཆེན་པོ་ནས་ད་སྒང་ཏོག་རང་ནས་མི་160་བྱས། ཨ་ནི་དེ་ནས་ར་བང་ལ་ནས་བྱས། ཨ་ནི་རྡོ་རྗེ་གླིང་ཀ་ལོན་སྦུག་བྱས། དེ་ནས་མར་ཨ་ནི་ཨེ་པི་ཨ་རུ་ན་ཅལ་ངོས་ཕྱོགས་ནས་ཨ་ནི་ཏེ་ཇུ་མེའོ་ཨ་ནི་བུན་དི་ལ་ངོས་ཕྱོགས་ནས་བྱས། ད་ས་ཆ་ཆེ་བ་ནས་དགོངས་དག་དེ་ནས་ཨོ་རི་ས། ཨོ་རི་ས་ནས་མི་50་ཟིན་མ་ཟིན་སླེབས་ཡོད་ས་རེད། ད་ང་ཚོ་ཁྱོན་བསྡོམས་ནས་མི་600་ཟིན་མ་ཟིན་ཅིག་དེ་འདྲ་ཕྱིན་ས་རེད། ད་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གནང་བ་རེད། ད་ལན་དངོས་གནས་སྒང་ཏོག་ས་གནས་ཀྱི་གཞོན་ནུ་ཚོགས་པ་གི་ད་གཙོ་བོ་གཞོན་ནུ་ཚོགས་གཙོ་རེད། ཚོགས་གཞོན་རེད། རྒྱུན་ལས་རྣམ་པ་ཚོ་གི་ཧ་ལས་པ་ཅིག་སྐུ་ལས་བསྐྱོན་སོང་། འདི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞེ་དགུ་དང་བསྟུན་བྱས་ལས་འགུལ་དེ་ཧ་ལས་པ་དངོས་གནས་བསྔགས་བརྗོད་ཞུ་ཡ་རེད། རྗེས་སུ་ཡི་རང་ཞུ་ཡ་རེད། དངོས་གནས་གུས་པ་ང་རང་གིས་ཁ་སང་ང་རང་ཚོ་གི་ཅ་ལོ་ཀོལ་ཀ་ཏ་གི་ཚོགས་པ་ཅིག་ཡོད་རེད། འདི་ནང་ལ་ཡི་གེ་བྲིས་ནས་ཕུལ་ཡོད་རེད་བ། ཐུགས་རྗེ་ཆེ། གུས་པ་ང་རང་ཡིན་ན་རེད། ང་རང་གི་ནང་མི་གི་བརྒྱུད་ནས་ཨ་ནི་རྣམ་པ་ཚོ་ལ་ཡ་སྒང་ཏོག་གི་ས་གནས་ཀྱི་གཞོན་ནུ་ཚོགས་གཙོ་གཙོས་པའི་ཚོགས་གཞོན་རྒྱུན་ལས་རྣམ་པ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུས་པ་ཡིན། དེ་དེ་གདོང་པ་སྟོན་ནས་ཞུ་གི་ཡོད་རེད་བ། དེ་ནས་མར་ད་ང་རང་ཚོ་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་བ་རེད། ད་དངོས་གནས་སྒང་ཏོག་གཞོན་ནུ་ཚོགས་པ་གི་རྒྱུན་ལས་དང་ཚོགས་གཙོ་སྔོན་དུ་ཞུས་པ་ནང་བཞིན་སྐུ་ལས་ཞེ་པོ་ཅིག་བསྐྱོན་སོང་རེད་བ། ད་དེ་ནས་མར་རྒྱན་དྲུག་གི་མི་160་ལྷག་འགྲོ་ཡ་དེ་ཨ་ནི་མོ་ཊ་གི་གླ་ཆ་ཡིན་ན་རེད། ཊེན་གི་གླ་ཆ་ཡིན་ན་རེད། ཨ་ནི་ཚང་མ་གཞོན་ནུ་ཚོགས་པ་གི་བཏང་རྒྱུ་རེད། དེ་ནས་ཡང་ཟས་དོད་ལབ་ཀྱི་འདུག་བ། འདི་ལབ་ཀྱི་འདུག་བ། ཟས་དོད་དེ་ཚོ་གནང་བ་རེད། མ་གིར་སླེབས་པ་དང་ཨ་ནི་ས་གནས་ད་ཀ་ལོན་སྦུག་རྡོ་རྗེ་གླིང་ཨ་ནི་མོན་རྟ་དབང་རེད་བ། དེ་ནས་ཕེབས་ཕྱོགས་དེ་ཚོ་དང་ཨ་ནི་ཨོ་རི་ས་ནས་ཕེབས་ཕྱོགས་མི་ཚང་མ་ལོ་བཞུགས་ས་གཅིག་ལ་བཞུགས་བྱས་ཞལ་ལག་ཞོགས་ཀའི་ཞོགས་ཇ་དང་ཞོགས་ཟས། ད་ཨིན་ཇི་སྐད་ནས་བྱས་ན་བྷི་རེག་ཕཱསི་ཟེར་གྱི་འདུག་བ། ཨ་ནི་ཉིན་གུང་ཞལ་ལག་དགོང་དག་ཞལ་ལག་ཚང་མ་གྲ་སྒྲིག་ཨ་ནི་ཧ་ལས་པ་དངོས་གནས་ཀམ་ལེན་ཟེར་གྱི་འདུག་བ། ཀམ་ལེན་སྤུ་ཙམ་ཅིག་མེད་ཆོག་ཅིག་ཧ་ལས་པ་སྐུ་ལས་བསྐྱོན་བྱས་ལས་དོན་ཡག་པོ་ཅིག་གནང་སོང་། དངོས་གནས་བསྔགས་བརྗོད་ཞུ་ཡ་རེད། ད་མ་གི་ཞལ་ལག་མཆོད་ཡ་དང་བཞུགས་ས་ཚང་མ་ཨ་ནི་སྒང་ཏོག་ས་གནས་ཀྱི་གཞོན་ནུ་གི་གྲ་སྒྲིག་གནང་ཆོག་ཅིག་རེད། ད་ཏ་རིག་19་ལ་ཕ་གིར་འབྱོར་བ་རེད། 19་དེ་ལ་ཡ་ཨ་ནི་ཉི་མ་ཉིན་གུང་དེ་ལ་ཡ་ཚོགས་འདུ་ཚོགས་པ་བྱས། ད་ང་རང་ཚོ་གི་ས་གནས་གཅིག་ལ་ཡ་ལས་འགུལ་སྤེལ་དུས་ཀ་ས་གནས་དེ་གི་གཞུང་ལ་ཡ་བཀའ་འཁྲོལ་ཞུ་དགོས་ཡོད་རེད། བཀའ་འཁྲོལ་ཞུས་པ་ནང་བཞིན་བཀའ་འཁྲོལ་གནང་པ་ནང་བཞིན་ཡ་ཁོ་རང་ཚོ་གི་པོ་ལི་ཊི་ཀལ་འགྲོ་སྟངས་ཅིག་ཡོད་རེད། འདི་ད་ང་རང་ཚོ་ལ་ཡ་ད་མི་600་ཟིན་མ་ཟིན་ཅིག་ལ་ཡ་ས་གནས་ཀྱི་ཨ་ནི་གཞོན་ནུ་ཚོགས་གཙོ་རེད། ཚོགས་གཞོན་རེད། རྒྱུན་ལས་རེད། དེ་ནས་འདི་སྔོན་གྱི་གཞོན་ནུ་ཚོགས་གཙོ་ཟུར་པ་ཚེ་འཕེལ་ལགས་ཀྱིས་ཁོང་རྣམ་པ་ཚོ་གིས་དེ་ནས་མར་གསལ་བསྒྲགས་གནང་བྱས་ཧ་ལས་པ་བྱུང་སོང་། ད་ཚེས་20་ཉིན་མོ་དེ་ལ་ང་རང་ཚོ་གི་ད་ལས་འགུལ་ཏིག་ཏིག་དེ་རེད། ད་རྒྱ་ནག་གི་གཞུང་ཚབ་དམ་དེ་ལ་ཡང་ངོ་རྒོལ་རྒྱག་ཡ་དེ་རེད། འདི་སྐབས་དེ་ལ་ཡང་དངོས་གནས་ང་རང་གི་ཚོར་བ་ཤུགས་ཆེན་པོ་ཅིག་ག་རེ་སླེབས་སོང་ཞུས་པ་ཡིན་ན། ད་ང་རང་ཚོ་གི་མི་ད་600་ཟིན་མ་ཟིན་ཅིག་སླེབས་རེད། མི་ཚོགས་དཔེ་ཆེན་པོ་རེད། དངོས་གནས་དྲང་གནས་མི་ཚོགས་དཔེ་ཆེན་པོ་རེད། དེའི་ནང་ལ་ཡང་ང་རང་ཚོ་ཆོལ་ཁ་མི་འདྲ་བ་མི་ཡོད་རེད་བ། ང་ཚོ་ད་ང་ཚོ་ལ་གཅིག་ཡོད། མདོ་སྟོད་ཆོལ་ཁ། མདོ་སྨད་ཆོལ་ཁ། དབུས་གཙང་ཆོལ་ཁ་ཟེར་ཆོལ་ཁ་མི་འདྲ་བ་ཡོད་རེད། ཡིན་ན་ལྟ་བ་ལངས་ཕྱོགས། བོད་ཀྱི་བདེན་མཐའ་གསལ་ཡག་གི་ལྟ་བ་ལངས་ཕྱོགས་ར། དབུ་མའི་ལྟ་བ་འཁྱེར་བསྡད་མཁན། དབུ་མའི་ལྟ་བ་ཟིན་བསྡད་མཁན། དབུ་མའི་ལྟ་བ་ལ་ཤུགས་ཆེན་པོ་རྒྱབ་སྐྱོར་བྱེད་མཁན། རང་བཙན་ལྟ་བ་ཟིན་བསྡད་མཁན། རང་བཙན་གྱི་ལྟ་བ་ལ་ཤུགས་ཆེན་པོ་རྒྱབ་སྐྱོར་ཟིན་བསྡད་མཁན་དེ་འདྲའི་མི་རྐྱང་རྐྱང་ཞིག་ལས་ཚང་མ་གཅིག་པ་མ་རེད་བ། དེ་ནང་ལ། ཡིན་ན་ཡང་ད་ལན་ང་རང་གི་ཚོར་བ་ཤུགས་ཆེན་པོ་དེ་ག་རེ་སླེབས་སོང་ན། ང་ཚོ་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་འཛོམས་ཡོད་རེད། ལྟ་བ་ལངས་ཕྱོགས་མི་འདྲ་བ་གཉིས་དེ་འཛོམས་བསྡད་ཡོད་རེད། ད་འདི་ཚང་མ་གི་མཐུན་འབྲེལ་གྱི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རྒྱ་ནག་དམར་གཞུང་ལ་ཡར་ཕར་ངོ་རྒོལ་བརྒྱབ་པ་འདི་བྱུང་བ་འདི་ཨ་ནི་ཧ་ལས་པ་ཅིག་ཚོར་བ་ཤུགས་ཆེན་པོ་སླེབས་སོང་། ཚོར་བ་ན་ག་རེ་སླེབས་སོང་ན། ཨོ་ད་ནུས་པ་མཉམ་སྤུངས་བྱས་ན་བྱེད་ཡ་ཅིག་འདུག་ཨ་བསམ་ཡ་ཅིག་ང་རང་ཚོ་སྤྱི་ཚོགས་ནང་ནམ་རྒྱུན་ནས་ད་མི་ཁ་ཤས་ཀྱི་ཁ་ལ་ཉན་བྱས་རྣམ་པ་གཡེང་བྱས། ད་ང་རང་ཚོ་མདོ་སྟོད་ཆོལ་ཁ་མདོ་སྟོད་ཆོལ་ཁ་ཞེན་ཁོག་བྱེད་དགོས་རེད། མདོ་སྨད་ཀྱི་མདོ་སྨད་ཆོལ་ཁ་ཞེན་ཁོག་བྱེད། གཞན་དག་ལ་ཡ་མེད་དང་། དབུས་གཙང་གི་དབུས་གཙང་གི་ཆོལ་ཁ་ལ་ཞེན་ཁོག་བྱེད་དགོས། ད་ལྟ་བ་ལངས་ཕྱོགས་རང་བཙན་དང་དབུ་མའི་གི་ད་མི་གཞན་དག་སྐད་ཆ་བཤད་སྟངས་ལ་འདི་ལ་རྣམ་པ་གཡེང་བྱས་ད་ནང་ཁུལ་ལ་དགའ་སྡུག་རྒྱག་བསྡད་དགོས་རེད། འདི་རྣམ་པར་གཡེང་བྱས་ནང་ལོགས་དགའ་སྡུག་རྒྱག་དགོས། འདི་འདྲས་མ་ཡིན་པ་བྱས། ལྟ་བ་ལངས་ཕྱོགས་ག་རེ་ཟིན་པ་ཡིན་ན་རེད། རང་བཙན་ཟིན་པ་ཡིན་ན། དབུ་མའི་ལྟ་གྲུབ་ཟིན་པ་ཡིན་ན། ཆོལ་ཁ་ག་རེ་ཡིན་ན་རེད། མདོ་སྟོད་ཆོལ་ཁ་མདོ་སྨད་ཆོལ་ཁ་དབུས་གཙང་ཆོལ་ཁ་ག་རེ་ཡིན་ན་རེད། ང་ཚོ་བོད་པ་ཡིན་ཟེར་ཡ་བསམ་བློ་དང་པོ་དེ་འཁྱེར་བྱས། ཕར་བསམ་བློ་དེ་ང་བོད་པ་ཡིན་ཟེར་ཡ་དེ་འཁྱེར་བྱས། དེ་ནས་ང་ཚོ་ལས་འགུལ་ཅིག་སྤེལ་བ་ཡིན་ན། དངོས་གནས་ནུས་པ་མཉམ་སྤུངས་ཀྱི་བྱེད་ཡ་ཞིག་འདུག་ཨ་བསམ་ཡ་ཅིག་ང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ལས་འགུལ་སྐབས་དེ་ལ་ཡང་དངོས་གནས་དྲང་གནས་མི་དེ་ཚོ་གི་དངོས་གནས་སེམས་ཤུགས་ལྷག་བསམ་དངོས་གནས་རླུང་ང་ཡིན་ན་ཁོང་ཁྲོ་ཞེ་པོ་ཟ་ཡ་གི་འདི། རྒྱ་མི་གི་རྒྱལ་དར་དམར་པོ་ཐོགས་པ་དང་ཁོང་ཁྲོ་ཞེ་པོ་ཟ་ཡོང་གི་འདུག་དཀོན་མཆོག་གསུམ་རྩིག་པ་ཞེ་པོ་ཟ་ཡོང་གི་འདུག་བྱེད་ཐབས་དང་བྲལ་བ་རེད། མི་བྱེད་ཡ་ཡོད་མ་རེད་པ། གལ་སྲིད་ཁོ་རང་ཚོ་མི་ཐོན་ནས་མར་སླེབས་པ་ཡིན་ན་ཅི་བྱེད་ཐབས་ག་ཡོད་མ་རེད། ཁོ་ཉེན་རྟོག་པ་ཏག་ཏག་བཀག་བསྡད་ཡོད་རེད། རེད་པ། སྐུ་སྲུང་བ་ཡིས་ཏག་ཏག་བཀག་བསྡད་བྱེད་ཡ་ཡོད་མ་རེད། ཡིན་ན་ཅིག་བྱེད་ཨ་བསམ་ཡ་ཞིག་མི་འདུག་ཁོང་ཁྲོ་ཞེ་པོ་ཟ་ཡོང་གི་འདུག་ཨ་ནི་བོད་ཀྱི་རྒྱལ་དར་རེ་གཅིག་བྱས། ད་ང་རང་ཚོ་གི་ངས་ནམ་རྒྱུན་དུ་སྐད་བཤད་ཡ་འདི་རེད། ང་ཚོ་བོད་པ་འདི་ཚོ་རྒྱ་མི་མ་རེད། རྒྱ་མི་རིགས་མ་རེད། བོད་དང་རྒྱ་འདི་གཉིས་ཐ་དད་རེད་ཟེར་ཡ་དེ། མཚོན་རྟགས་ཡོད་ན་མེད་ན་དེ་བོད་ཀྱི་རྒྱལ་དར་དེ་རེད་ཟེར་ཡ་དེ་ངས་སྐད་རྒྱག་ཡ་འདི་རེད། དེ་བོད་ཀྱི་རྒྱལ་དར་དེ་ལ་གཅིག་གཟིགས་དང་། ང་རང་གི་ཁ་ཚ་ཚོར་བ་ནམ་རྒྱུན་དུ་སྐད་རྒྱག་ཡ་འདི་རེད། ཚོར་བ་དེ་ཡང་བོད་ཀྱི་རྒྱལ་དར་དེ་ཡང་དངོས་གནས་མཚོན་གྱི་འདུག་ཨ་ཟེར་ཡ་ཅིག་བོད་དེ་རྒྱ་ཁོངས་མ་ཡིན་པ། བོད་དེ་རྒྱ་མི་རིགས་མ་ཡིན་པ། བོད་ཀྱི་རྒྱལ་དར་དེ་གིས་མཚོན་གྱི་འདུག་ཨ་བསམ་སྟེ་ང་ལ་ནམ་རྒྱུན་ནས་ངས་སྐད་བཤད་བསྡད་ཀྱི་ཡོད་རེད། དེ་ཉིན་མོ་དེ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། གང་ཡིན་ཟེར་ན་བོད་ཀྱི་རྒྱལ་དར་དེ་གཅིག་བྱས། ཡ་གི་རྒྱ་ནག་གི་རྒྱལ་དར་དེ་གཅིག་མཐོང་ཡོང་དུས་ག་ལ་མ་འདྲ་བ་ཆགས་བསྡད་ཡོད་རེད། བོད་ཀྱི་རྒྱལ་དར་ལོགས་ཀ་རེད། རྒྱ་ནག་གི་རྒྱལ་དར་ལོགས་ཀ་རེད། རྒྱལ་དར་དེ་གི་ངས་ནམ་རྒྱུན་སྐད་རྒྱག་ཡ་དེ་རེད། ང་ཚོ་ལ་བིག་པོའིནཊ་ཡོད་རེད་མེད་ན། ང་ཚོ་བོད་པ་ཡིན། རྒྱ་མ་ཡིན། རྒྱ་མི་རིགས་མ་ཡིན། ང་ཚོ་བོད་པ་དང་རྒྱ་མི་རིགས་གཉིས་ཐ་དད་ཡིན། དགའ་བ་ཡིན་ཟེར་མཚོན་རྟགས་དང་ཤོས་དེ་བོད་ཀྱི་རྒྱལ་དར་དེ་གིས་མཚོན་གྱི་རེད་ཟེར་ཏེ་ངས་ནམ་རྒྱུན་བཤད་བསྡད་ཡ་དེ་དེ་རེད། ང་རང་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། དེ་ནས་ལས་འགུལ་སྤེལ་དུས་ག་ལ་དངོས་གནས་སེམས་ཤུགས་ལྷག་བསམ་དངོས་གནས་ཨ་ནི་དབུ་སྐྲ་འཕང་མཁན་བུ་མོ་ལྔ་ཡིན་ནི་བྱུང་སོང་། བུ་མང་པོ་ཞིག་བྱུང་སོང་། དངོས་གནས་དྲང་གནས་ད་རྒྱ་ནག་དམར་གཞུང་གི་ག་རེ་གཞུང་ཚབ་ཀྱི་འགྲམ་དེ་ལ་ཡ་དེ་འདྲའི་ཅིག་ལས་འགུལ་སྤེལ་བ་དེ་ང་རང་ཚོ་དངོས་གནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་སྤེལ་བ་དེ་ཧ་ལས་པ་གི་ཨ་ནི་བྱས་རྗེས་བཞག་པ་རེད། རེད་བ། དངོས་གནས་དྲང་གནས་ད་འདི་ནང་ལ་ཀོལ་ཀ་ཏ་ཟེར་དུས་ག་ལ་མི་ཚོ་ཉུང་ཉུང་མ་རེད། གྲངས་ཉུང་མི་རིགས་མ་རེད། འདི་ནང་ལ་འབུམ་དང་འབུམ་འབུམ་དང་འབུམ་ཡོད་རྒྱུ་དེ་འདྲ་རེད། ད་འདི་ནང་ལ་གོ་རྟོགས་ག་ཚོད་ཞིག་སྤེལ་ཡོད་རེད། འདི་ནང་ལ་ང་ཚོ་གི་སྐད་རྒྱབ་བསྡད་དུས་ག་ལ་ད་ཧིན་དི་སྐད་ནས་སྐད་རྒྱབ་དུས་ག་ལ། छोड़ो छोड़ो तिब्बत छोड़ो, तिब्बत देश हमारा है ཟེར་ཏེ་སྐད་རྒྱབ་དགོས། तिब्बत की आज़ादी भारत की सुरक्षा། དོན་དག་འདི་རེད། འདི་ཁོང་ཚོ་གི་གོ་ཡོང་དུས་ག་ལ་ཁོང་ཚོ་ཀླད་པ་ཡོད་རེད་བ། རྣམ་དཔྱོད་བེད་སྤྱོད་བཏང་གི་རེད་བ། རེད་བ། ད་ལྟ་རྒྱ་གར་གཞུང་གི་འགྲོ་སོང་ཡོད་ན་མེད་ན་ཚང་མ་ས་མཚམས་སྒང་ལ་འགྲོ་གི་ཡོད་རེད། རྒྱ་ནག་དང་ད་ལྟ་བོད་དང་རྒྱ་གར་གྱི་ས་མཚམས་དེ་ཤུགས་ཆེན་པོ་རེད་བ། ལ་དྭགས། ཨ་རུ་ན་ཅལ་པར་དེ། འབྲས་ལྗོངས། དེ་ནས་འབྲུག་འགྲོ་སོང་ག་ཚོད་ཀྱི་རྒྱ་གར་གཞུང་གིས་འགྲོ་གི་ཡོད་རེད། མི་མང་ལས་ལྷག་ཙམ་ལྡབ་ལོག་གསུམ་ལོག་གི་སོ་སོ་རྒྱལ་ཁབ་ལ་ནང་ལོགས་ལ་ལྷག་ཙམ་ཅིག་ས་མཚམས་ལ་འགྲོ་སོང་འགྲོ་གི་ཡོད་རེད་བ། ཉེན་ཁ་ཅིག་ཡོད་རེད་བ། ད་ལྟ་དུས་ཚོད་ད་མཐོང་བསྡད་ཡོད་རེད། དེང་སང་གསར་འགྱུར། དེ་ཡིན་དུས་ག་ལ་ད་ང་རང་ཚོ་བོད་ཕྲུག་དེ་རྒྱ་གར་གྱི་ག་ཚོད་ཀྱི་གོ་རྟོགས་འཕེལ་རེད་བ། དེ་ཡིན་དུས་ག་ལ་ག་ཚོད་ཀྱི་རྒྱ་གར་མི་ང་རང་ཚོ་གི་རྒྱ་གར་མི་རིགས་སློབ་སྦྱོང་ཡོང་མཁན་ཤེས་བྱ་ཡོང་མཁན་དངོས་གནས་རྣམ་དཔྱོད་ཡོང་མཁན་མི་དེ་ཚོ་ལ་ག་ཚོད་ཀྱི་གོ་རྟོགས་སྤེལ་ཐུབ་པ་ཡིན་ན་དེ་སྲིད་ཀྱི་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མང་འགྲོ་གི་རེད་བ། ག་ཚད་ཀྱི་ལས་འགུལ་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཉིན་མོ་དེ་ལ་དངོས་གནས་དྲང་གནས་རྒྱ་གར་སྐད་དུ་མ་སོང་ན་ཨུ་པར་ཝ་ལ་ནེ་སཱཐ་དི་ཡ་ཟེར་དངོས་གནས་ཆགས་སོང་ད། ག་ཡིན་ཟེར་ན། ཚ་བ་དེ་འདྲའི་དཀྱིལ་ལ་དངོས་གནས་དྲང་གནས་རྔུལ་ནག་འདུག་རྔུལ་ནག་ད་དུག་ལོག་ཚང་མ་རློན་པ་ཡིན་པ་རེད། དེའི་སྐབས་ལ་ཡང་ཆར་པ་ཤུགས་ཆེན་པོ་ཞེ་པོ་ཅིག་བབས་སོང་། ཆར་པ་སྦོམ་པོ་ཆེན་པོ་དེ་འདྲ། བ། དེ་གི་ཏོག་ཙམ་ཅིག་གྲང་སིལ་ཆགས་སོང་བ། ངས་དེ་དུས་ག་ལ་ཨུ་པར་ཝ་ལ་བྷི་སཱཐ་དི་ཡ་ཟེར་ཅིག་ང་རང་གི་ཚོར་བ་ལ་སླེབས་སོང་བ། དེ་འདྲས་ཅིག་དངོས་གནས་དྲང་གནས་ང་རང་ཚོ་གི་ད་ལན་ལས་འགུལ་འདི་ཧ་ལས་པ་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་དུས་རྟག་ཏུ་ནས་གསུངས་བསྡད་ཡ་གཅིག་ལ་ཡ། ད་བཙན་བྱོལ་ནང་བསྡད་མཁན་བོད་མི་ཚོ་བོད་ནང་བཞུགས་མཁན་གཞིས་ལུས་མི་མང་གི་ཨ་ནི་མགྲིན་ཚབ་པ་རེད་ད། མགྲིན་ཚབ་པ་ཡིན་པའི་ཨ་ནི་ངོ་ཤེས་པའི་ཐོག་ནས་ལས་ཀ་བྱེད་དགོས་རེད་ད་གསུང་ཡ་འདི་དངོས་གནས་ད་ལོ་བྱུང་སོང་ཨ་བསམ་ས་ཅིག་ང་རང་གི་ཤུགས་ཆེན་པོ་ཅིག་ཚོར་བ་སླེབས་སོང་། དངོས་གནས་ད་ནི་ལས་འགུལ་ནང་ལ་དངོས་གནས་དཔེ་ཧ་ལས་པ། ཁོ་རང་གི་རྒྱ་ནག་གི་ཨ་ནི་ཨེམ་བྷ་སི་ཌར་མ་རེད་པ། ལྡི་ལི་ལ་ཡོད་རེད་པ། ཁོ་རང་གི་ཡལ་ག་གི་ད་ག་ན་རྒྱ་ནག་དམར་གཞུང་གི་གཞུང་ཚབ་ཀྱི་ལས་ཁུངས་ཅིག་ཡལ་ག་ཅིག་ལས་ཁུངས་ཅིག་ཆགས་བསྡད་ག་ལ་འདི་དགོང་དག་ཁོ་རང་ལ་སྐད་རྒྱག་ཡོང་དུས་ག་ལ་དེ་ནས་ང་རང་ཚོ་ཡིན་ན་ཡང་བདེན་པ་ལ་བདེན་པའི་སྐད་ཆ་བཤད་དགོས་རེད། ང་ཚོ་ལ་བདེན་པ་ཡོད་རེད། བོད་དེ་རྒྱ་ཁོངས་མ་ཡིན་པ། རྒྱ་ནག་དམར་གཞུང་གི་བཙན་བཟུང་གི་བྱས་པའི་ཨ་ནི་རྒྱལ་ཁབ་ཅིག་ཡིན་པ་འདི་ང་ཚོ་གི་སྐད་རྒྱག་དགོས་རེད། རེད་བ། བྷ་གོ་བྷ་གོ་ཅའི་ན་བྷ་གོ་ཟེར། རེད་བ། དེ་འདྲས་ཅིག་སྐད་རྒྱག་ཡོང་དུས་ག་ལ་རྒྱ་གོ་ཆོད་པ་ཅིག་ཧ་ལས་པ་ཅིག་ལས་འགུལ་རྒྱ་ཆེན་པོ་ཅིག་ཆགས་སོང་བསམ་ས་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་བ། དངོས་གནས་དྲང་གནས་འདི་སྒང་ལ་ཡང་ང་རང་ཚོ་གི་ག་ལ་བར་མཐུན་སྒྲིལ་གྱི་ཐོག་ནས། ད་ང་རང་ཚོ་བསམ་བློ་ཞིག་བཏང་དང་། ད་འདི་མི་600ཟིན་མ་ཟིན་འདི་ནང་ལ་ང་ཚོ་ཆོལ་ཁ་མི་འདྲ་བ་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོད་རེད། ལྟ་བ་ལངས་ཕྱོགས་ཟིན་མཁན་མི་འདྲ་བ་གཉིས་ཡོད་རེད། དབུ་མའི་ལམ་གྱི་ལྟ་བ་ཟིན་མཁན་རང་བཙན་གྱི་ལྟ་བ་ཟིན་མཁན་མི་འདུག་བ། གཉིས་ཀ་མཉམ་དུ་ངས་འདི་སྔོན་ལ་སྐད་བཤད་སོང་བ། རང་བཙན་གྱི་ལྟ་བ་ཟིན་མཁན་ད་གཞོན་ནུ་ཡིན་ན་རེད། ག་རེ་ཡིན་ན་རེད། འདི་གི་ལས་འགུལ་སྤེལ་ཡོང་དུས་ག་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་ཞིག་སྤེལ་ཡོང་དུས་དབུ་མའི་ལམ་གྱི་ལྟ་བ་འཛིན་མཁན་ཚོགས་པ་ཡིན་གང་འདྲས་ཅིག་ཡིན་ན་འདི་ལ་ཡང་བེག་གྲའུན་སབ་པོར་ཊི་བྱེད། ནུས་པ་མཉམ་སྤུངས་ཆགས་ཀྱི་རེད། ད་དབུ་མའི་ལམ་གྱི་ཚོགས་པའི་གི་ངོས་ནས་ཨ་ནི་རྒྱ་ནག་དམར་ཤོག་ལ་ཕར་ཁ་གཏད་བྱས་བོད་རྒྱལ་ཁབ་དང་མི་རིགས་ཀྱི་ལས་ཀ་བྱས་པ་ན་རང་བཙན་ལྟ་གྲུབ་ཀྱི་མཁན་གྱི་གཞོན་ནུ་ཡིན་ན་རེད། ག་འདྲས་བྱས་ན་མི་སྒེར་ཡིན་ན་འདི་ལ་ཡང་སབ་པོར་ཊི་བེག་གྲའུན་སབ་པོར་ཊི་བྱས་པ་ཡིན་ན་དངོས་གནས་ང་རང་ཚོ་ལ་ཡང་རྒྱུ་འབྲས་མགྱོགས་པོ་ཞིག་ཐོན་གྱི་རེད། རྒྱལ་བ་རིན་པོ་ཆེ་མཆོག་བོད་ལ་ཡང་མགྱོགས་པོ་གདན་འདྲེན་ཞུ་ཐུབ་ཀྱི་རེད། ངས་སྐད་ཆ་མང་པོ་ཞིག་བཤད་པ་རེད། ད་ང་རང་ཚོ་ནུས་པ་མཉམ་སྤུངས་བྱེད་ཀྱིན་བྱེད་ཡ་འདུག་ཨ། ང་ཚོ་མི་དྲུག་ངས་ཞུས་སོང་། མི་600ཟིན་མ་ཟིན་དེ་ན་ལྟ་བ་མ་མཐུན་པ་ག་ཚོད་ཡོད་རེད། མི་འདི་ན་ཆོལ་ཁ་གསུམ་གྱི་མི་ཡོད། ད་ནམ་རྒྱུན་ཅིག་ཞེན་ཁོག་འཁྱེར་དེ་ངས་དེ་པར་ཞེན་ཁོག་བརླག་ཚར། མི་གཞན་དག་གིས་སྐད་ཆ་འདྲ་མི་འདྲ་བཤད་ཆོག་འདི་ཉན་བྱས་རྣམ་པར་གཡེང་ཆོག་མི་དེ་ཚོ་འདི་ན་སླེབས་ཡོང་དུས་ག་ལ་འདི་བརླག་ཚར། བོད་པ་ཟེར་ཡ་དེ་བསམ་བློ་ནང་སླེབས་ཡོད་དེ་དུས་ག་ལ། དེ་ལས་འགུལ་སྤེལ་དུས་ག་ང་བོད་པ་ཡིན་ཟེར། ང་མདོ་སྟོད་ཡིན། ང་དབུས་གཙང་ཡིན། ང་དབུ་མ་ག་ས་ཨ་མདོ་ཡིན་ཟེར་དེ་བསམ་བློ་འཁྱེར་སླེབས་ཡོད་མ་རེད་དེ་དུས་ག་ལ། རེད་བ། ང་རང་བཙན་ལྟ་གྲུབ་འཁྱེར་མཁན། ང་དབུ་མའི་ལྟ་གྲུབ་འཁྱེར་མཁན་ཟེར་དབྱེ་བ་བཅད་ནས་བསམ་བློ་འཁྱེར་ནས་སླེབས་ཡོད་མ་རེད། ང་བོད་པ་ཡིན་ཟེར། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་ལས་འགུལ་སྤེལ་གྱི་ཡིན། ལས་འགུལ་ལ་ང་འགྲོ་གི་ཡིན། ང་ལས་འགུལ་རྒྱབ་སྐྱོར་ཞུ་གི་ཡིན་ཟེར་ཏེ་བསམ་བློ་འདི་ཅིག་འཁྱེར་ནས་ད་ནུས་པ་མཉམ་སྤུངས་ཆགས་སོང་ཆགས་མ་སོང་བྱེད་ཡ་འདུག་བ། ང་ཚོ་ལ་བྱེད་ཐུབ་ན་བྱེད་ཡ་འདུག་བ། ཁོ་རང་ནང་ཁུལ་ཁོ་རང་ལ་མི་ཞིག་སྐད་ཆ་བཤད་འདི་ལ་ཉན་བྱས་འདི་ལ་རྣམ་པར་གཡེང་བྱས་ཨ་ནི་ནང་ཁུལ་ཁོ་རང་ལ་དཀྲུག་བསྡད་ཡ་ཅིག་ནང་ཁུལ་ཁོ་རང་དགའ་སྡུག་བྱེད་ཡ་གི་འདི་ཕར་དོར་བྱས། ནུས་པ་མཉམ་སྤུངས་ཀྱི་ཐོག་ནས་མཐུན་སྒྲིལ་གྱི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ལས་འགུལ་སྤེལ་ཡ་འདུག་བ། ལས་ཀ་བྱེད་ཡ་འདུག་བ། རེད་བ། ང་ཚོར་བ་ཤུགས་ཆེན་པོ་འདི་འདྲ་ཅིག་སླེབས་སོང་། རེད་བ། འདི་འདྲ་ཅིག་བྱེད་ཡ་ཡོད་ན་ཨ་ནི་ང་རང་ཚོ་གང་ཅི་ནས་ཆོལ་ཁ་གི་ཞེན་ཁོག་འཁྱེར་བསྡད་དེ་དགོས་རེད། ག་རེ་བྱས་ནས་ང་རང་བཙན་ལྟ་གྲུབ་ཡིན། ང་དབུ་མའི་ལྟ་གྲུབ་ཡིན་ཟེར་ལོགས་སུ་ཨ་ནི་བདག་འཛིན་འཁྱེར་ནས་ང་རང་བཙན་ལྟ་གྲུབ་ཡིན། ཁོ་ཨ་ནི་དབུ་མའི་ལྟ་གྲུབ་རེད་ཟེར་ཏེ་བདག་འཛིན་ཤུགས་ཆེན་པོ་ཅིག་འཁྱེར། ང་མདོ་སྟོད་ཡིན་ཟེར་བདག་འཛིན་ཤུགས་ཆེན་པོ་ཅིག་འཁྱེར། ང་མདོ་སྨད་ཡིན་ཟེར་བདག་འཛིན་ཤུགས་ཆེན་པོ་ཅིག་འཁྱེར། ང་དབུས་གཙང་ཞིག་ཡིན་ཟེར་བདག་འཛིན་ཤུགས་ཆེན་པོ་ཅིག་འཁྱེར་ནས་ག་ཅི་ནས་མགོ་སྐོར་དོན་མེད་དགོས་མེད་དོན་དག་འཕྲོ་བརླག་བཏང་ན་གང་ཅི་བསྡད་དགོས་རེད། ནུས་པ་མཐུན་སྒྲིལ་གྱི་ཐོག་ནས་ནུས་པ་མཉམ་སྤུངས་བྱེད་ཡ་འདུག་བ། ང་ཚོ་མི་600ལྷག་ཟིན་མ་ཟིན་ཅིག་ལ་ཡ་ད་བྱེད་ཡ་འདུག་བ། དེ་དུས་ག་ལ་བསམ་བློ་ག་རེ་ཡོད་རེད། ང་བོད་པ་ཡིན་ཟེར། རྒྱ་ནག་དམར་ཤོག་འདི་ང་ཚོ་དགྲ་བོ་རེད། ང་རང་ཚོ་གི་ལུང་པ་འཕྲོག་མཁན་བཅོམ་མཁན་ཁོ་རེད། ད་ཁོ་ལ་ངོ་རྒོལ་རྒྱག་དགོས་རེད་ཟེར། དེ་བསམ་བློ་དེ་ཀུན་སློང་དེ་ཡོང་གི་རེད། དེ་འདྲ་ཞིག་ཀུན་སློང་འཁྱེར་ཡ་འདུག་བ། ང་ཚོ་ལ་འདུག་བ། དུས་རྟག་ཏུ་འདི་ཀུན་སློང་གང་ཅིག་འཁྱེར་དགོས་མ་རེད། མི་གཞན་དག་གི་མགོ་སྐོར་འོག་ལ་ནམ་སྐད་ཆ་བཤད་རྒྱུ་འདི་འོག་ལ་རྣམ་གཡེང་གང་ཅིག་རྣམ་པ་གང་ཅིག་གཡེང་འགྲོ་དགོས། གང་ཅིག་མགོ་སྐོར་འོག་ལ་ཐེབས་དགོས་རེད། ང་ཚོ་བསམ་བློ་བཏང་ནས་ལས་ཀ་བྱས་ནས་བྱས་འདུག་བ། རེད་བ། ང་ལ་ཚོར་བ་འདི་ཤུགས་ཆེན་པོ་ཞིག་སླེབས་སོང་། དབུ་སྐྲ་འཕང་མཁན་དེ་ཚོ་ཤུམ་གིན་ཤུམ་གིན་སྐད་རྒྱག་གིན་རྒྱག་གིན། དངོས་གནས་དྲང་གནས་ང་ད་ཕ་གི་མདུན་དེ་ལ་མེད། དབུ་སྐྲ་འཕང་ས་ང་ཚུར་ཕྱོགས་ངོས་དེ་ཡོད། ང་རང་ཡ་གི་CC་ཀེམ་ར་དེ་ལ་ལྟ་བྱས་ཅིག་བྱས་དེ་ཡོད་རེད་བ། དངོས་གནས་དྲང་གནས། སུ་ད་དེ་དུས་ག་ལ་ང་དབུས་གཙང་ཅིག་རེད། ང་དབུས་གཙང་ཡིན། ངས་དབུས་གཙང་ཆེད་དུ་ལ་འགྲོ་ཡོད་མ་རེད་བ། ང་དབུ་མའི་ལམ་ཡིན། ལྟ་བ་ལམ་གཉིས་ཕན་དབུ་མའི་ལམ་གྱི་ལྟ་བ་འཛིན་མཁན་ཞིག་ཡིན། ལྟ་བ་འཁྱེར་མཁན་ཞིག་ཡིན་ཟེར་ནས་ང་འགྲོ་ཡོད་མ་རེད་བ། ང་བོད་པ་ཅིག་ཡིན། ངའི་རྒྱལ་ཁབ་འཕྲོག་མཁན་དེ་ཁོ་རེད། རྒྱ་ནག་དམར་གཞུང་རེད། ད་ངོ་རྒོལ་བྱེད་ཀྱི་ཡིན་ཟེར་ཞིག་འདི་ཀུན་སློང་འདི་འཁྱེར་ནས་འགྲོ་རྒྱུ་རེད་བ། ང་ཚོ་ཚང་མ་འདི་ཀུན་སློང་བྱས་ནས་སླེབས་རྒྱུ་རེད་བ། འདུག་བ། ནུས་པ་མཉམ་སྤུངས་བྱས་འདུག་བ། མཐུན་སྒྲིལ་བྱས་འདུག་བ། དུས་རྟག་ཏུ་ད་ག་རང་གནང་ཐུབ་ན་ག་འདྲ་ཅིག་ཡག་པོ་ཡོད་རེད། ང་རང་ཚོ་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་ཐུབ་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཀྱི་རེད། དེ་འདྲའི་ཅིག་མཐུན་སྒྲིལ་གྱི་སྒོ་ནས་ནུས་པ་མཉམ་སྤུངས་ཀྱི་ལས་དོན་བྱས་པ་ཡིན་ན། རེད་བ། བྱེད་ཡ་འདུག་བ། འདི་ང་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། རེད་བ། འདི་སྒང་ལ་ད་ང་རང་ཚོ་མི་600་ལྷག་མ་ཟིན་ཅིག་གི་ལས་འགུལ་ཅིག་སྤེལ་ཡོང་དུས་སྒང་ལ། ཀོལ་ཀ་ཏ་ནང་ལ་མི་རྒྱ་གར་མི་ཡུལ་མི་ག་ཚོད་ཅིག་ཡོད་རེད་བ། ངས་སྔོན་དུ་ཞུས་སོང་བ། འབུམ་ཕྲག་འབུམ་ཕྲག་ཡོད་རེད་ད་འདི་ན། འདི་ཚོ་གི་ཁ་ཤས་ཀྱིས་ཧ་གོ་གི་ཡོད་མ། ཧ་མ་གོ་མཁན་འདི་ཚོ་ཧ་གོ་ཡ་ཆེད་དུ། ཧ་གོ་མཁན་འདི་ཚོ་གི་ཡང་ང་རང་ཚོ་གི་ཚིག་ན་ཡོད་བ། མ་སྐྱེས་པ་དེ་སྐྱེས་པ་དང་། སྐྱེས་པ་རྣམས་གོང་ནས་གོང་དུ་འཕེལ་ཡ་ཟེར་ཡ་ཅིག་བསམ་བློ་ཅིག་ཡོད་བ། སྨོན་ལམ་རྒྱག་ཡ་ཅིག་ཡོད་བ། འདི་ནང་བཞིན་ཧ་མ་གོ་མཁན་ལ་གོ་རྟོགས་གསར་པ། ཧ་གོ་མཁན་ཚོ་ལ་ཡར་སླར་གསོ། དེ་འདྲའི་གི་ལས་ཀ་རྒྱ་ཆེན་པོ་ཅིག་གྲུབ་ཡོད་རེད། གཙོ་བོ་ད་ལྟ་སྒང་ཏོག་ལ་བཞུགས་མཁན་སྒང་ཏོག་གི་ཨ་ནི་གཞོན་ནུ་ཚོགས་པ་དེ་རེད། ད་གཙོ་བོ་ཚོགས་གཙོ་མཆོག་རེད། ཚོགས་གཞོན་རེད། རྒྱུན་ལས་རེད། དེ་ནས་ཨ་ནི་ང་རང་ཚོ་གི་འདི་སྔོན་གྱི་ཚོགས་གཙོ་ཟུར་པ་ཚེ་འཕེལ་ལགས་ཁོ་རང་ཚོ་སྐུ་ལས་ཚད་མེད་བསྐྱོན་བྱས། དེ་ནས་གཞན་ཡང་ཨ་ནི་ང་རང་ཚོ་གི་མི་མང་རེད་བ། སྒང་ཏོག་གི་མི་མང་། རྡོ་རྗེ་གླིང་གི་བོད་མི་མང་། ཀ་ལིམ་པོང་གི་བོད་མི་མང་། ཨ་རུ་ན་ཅལ། མེའོ། ཏི་ཇུ། བོམ་དི་ལ། ཨ་ནི་ཨོ་རི་ས། རེད་བ། དེ་ནས་བོད་ཀྱི་མི་མང་དེ་ཚོ་གི་ནུས་པ་མཉམ་སྤུངས་བསྟན་བྱས་ལས་འགུལ་དཔེ་ཡག་པོ་ཅིག་བྱུང་སོང་རེད་བ། རྣམ་པ་ཚོ་ཚང་མ་ལ་ང་སེམས་གཏིང་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་དུང་ཡིན་ན་ཡང་49་ཚར་རེད་ཟེར་གཡུག་མ་བཞག་ཞིག་མུ་མཐུད་ནས། ད་ལྟ་ངས་དྲ་རྒྱ་གཅིག་ནང་མཇལ་སོང་། མདང་དགོང་ད་ཕྱི་པོ་སླེབས་རེད། དེ་ཞོགས་ཀས་གཅིག་ནང་ལ་ང་རང་ཚོ་གི་རྡ་རམ་ས་ལ་གི་ས་གནས་འགོ་འཛིན་ཟུར་པ་ད་ལྟ་ཨ་རི་ལ་བཞུགས་མཁན་བསོད་ནམས་རྡོ་རྗེ་ལགས་ཁོ་རང་མི་གཅིག་གིས་ཞག་ག་ཚོད་ས་49་ཡིན་གཅིག་གི་གོམ་བགྲོད་ཕེབས་ཀྱི་འདུག་བ། དངོས་གནས་ལས་འགུལ་དེ་དང་དེ་བཞིན་ད་སློབ་སྦྱོང་ཡོད་མཁན་མི་དེ་ཚོ་གི་འགྲེལ་བཤད་རྒྱག་གི་རྒྱག་གི་གསལ་བཤད་བྱེད་ཀྱི་བྱེད་ཀྱི་གོམ་པ་བརྒྱབ་ནས་འགྲོ་བ་ཡིན་ན། ག་ཚོད་ཀྱི་ང་རང་ཚོ་མི་རིགས་བོད་རྒྱལ་ཁབ་དང་མི་རིགས་ལ་ག་ཚོད་ཅིག་ཕན་ཐོགས་ཀྱི་རེད། རེད་བ། འདི་ཡིན་འདི་ག་ལ་དངོས་གནས་དྲང་གནས་ལས་འགུལ་འདི་ང་དཔེ་ཕན་ཐོགས་ཆེན་པོ་ཅིག་བྱུང་ཡོད་རེད། དངོས་གནས་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་བྱུང་སོང་། འདི་ན་ཕེབས་མི་ད་གོ་སྒྲིག་གནང་མཁན་ས་གནས་སྒང་ཏོག་ས་གནས་ཀྱི་གཞོན་ནུ་ཚོགས་པ། དེ་ལ་རྒྱབ་སྐྱོར་གནང་མཁན་མི་མང་རྣམ་པ་ཚོ་ད་ད་ལྟ་ཨོ་རི་ས་ནས་ཕེབས་ཡོད་རེད། ངས་སྔོན་དུ་ཞུས་པ་ནང་ཚང་མ་ལོ་ལ་ཡ་ཐུགས་རྗེ་བཀའ་དྲིན་རེད། བཀའ་དྲིན་ཆེ། ད་ངས་འདི་བི་ཌིའོ་འདི་བཟོ་ཡ་མི་འདུག་ཁ་སང་ཨོ་རི་ས་ནས་ཡིན་ཟེར་མཁན་མི་ཞིག་ཐུག་སོང་རེད་བ། ང་ལ་རྒྱབ་སྐྱོར་གནང་མཁན་ཞིག་ཁོ་རང་ག་ནས་ཡིན་པ་ཟེར་མཁན་ལ། རྒན་གྲོ་ནས་ཡིན་པ་ཟེར་ང་ལ། འོ་ཡིན་ལབ་ཡིན་ར། ཨ་ནི་རང་ཡུ་ཊུབ་ནས་སྐད་ཆ་ཀརྨ་བསྟན་པ་ཡིན་པ་ཟེར། འོ་ཡིན། ག་ཅི་རེད། ང་གདོང་པ་མ་འདྲ་ཞིག་འདུག་ཡ་ལབ་ཡིན་ར། ཨ་ནི་བི་ཌིའོ་སྐད་ཆ་དེ་ཤ་དཀར་པོ་རེ་ཐེག་གི་འདུག་ཟེར། དངོས་གནས་ཁོ་རང་སྔོ་ནག་འདྲ་པོ་ཅིག་ཡོད་ར། ཨ་ནི་རྒྱབ་སྐྱོར་གནང་མཁན་ཞིག་རེད་ཤག་ད་བི་ཌིའོ་འདི་ནང་ལ་ང་ད་ལྟ་ཡི་དཀར་པོ་རེ་མཐོང་གི་འདུག་ག་ཞིག་ད་ཤེལ་སྒོ་ཤེལ་སྒོ་རང་རེད་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལོ་ལ་དངོས་གནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ད་ལྟ་གནང་པ་ནང་བཞིན་གྱི་དུས་ནས་དུས་རྟག་ཏུ་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་ང་རང་ཚོ་དངོས་གནས་དཔེ་ཡག་པོ་ཅིག་ཆགས་ཀྱི་རེད། སྔོན་མ་ཅི་འདྲ་ཁ་སང་དེ་བླ་ཆེན་ཚོགས་འདུ་ཅིག་སྒང་ལ་སྐྱབས་རྗེ་ཆོས་བཟང་རིན་པོ་ཆེ་བཀའ་བརྒྱུད་ཀྱི་ཆོས་བཟང་རིན་པོ་ཆེ་མཆོག་གིས་ང་རང་ཚོ་བསམ་བློ་བཏང་སྟངས་ཀུན་སློང་འཁྱེར་སྟངས་དང་པོ་ནོར་གྱི་འདུག་དང་པོ་ང་ཚོ་བོད་པ་ཟེར་བོད་སྤྱི་ཟེར་དེ་འཁྱེར་དགོས་རེད། གཉིས་པ་དེ་ལ་ཆོལ་ཁ་ཆོས་བརྒྱུད་འཁྱེར་ན་འགྲིག་གི་རེད། དང་པོ་ཁོ་རང་ནི་ཆོལ་ཁ་དང་ང་ཚོ་ཆོལ་ཁ་གི་བསམ་བློ་བཏང་། ང་ཚོ་བོད་སྤྱི་པ་དེ་གཉིས་པ་གསུམ་པ་ལ་བསམ་བློ་བཏང་བ་ཡིན་ན་འདི་ནོར་གྱི་ཡོད་རེད་གསུངས་གནང་སོང་། དེ་ནང་བཞིན་ད་ལྟའི་ང་ཚོ་ལས་འགུལ་སྤེལ་དུས་སྒང་ལ་ ང་མདོ་སྟོད་ཕྱོགས་ནས་ཡོང་ཡིན། ང་མདོ་སྨད་ཕྱོགས་ནས་ཡོང་ཡིན། ང་དབུས་གཙང་གི་ཕྱོགས་ནས་ཡོང་ཡིན། ང་ལྟ་བ་ལངས་ཕྱོགས་དབུ་མའི་བརྒྱུད་ནས་ཡོང་ཡིན། ང་ལྟ་བ་ལངས་ཕྱོགས་རང་བཙན་བརྒྱུད་ནས་ཡོང་ཡིན། ཀུན་སློང་འདི་ཅི་ཡང་ཡོད་མ་རེད་བ། ང་ཚོ་གུས་པ་ང་བོང་གུ་ཅི་འཕྲོ་ལས་མ་ཤེས་མཁན་དངོས་གནས་མི་ཐབས་ཆག་ཅིག་གིས་ང་བོད་པ་ཡིན་ཟེར་ཡ་ཞིག་ངའི་ལུང་པ་འཕྲོག་མཁན་ངའི་རྒྱལ་ཁབ་འཕྲོག་མཁན་དེ་སྤྲང་པོ་དེ་ཚོ་རེད། ད་དེའི་མདུན་ལ་ངོ་རྒོལ་རྒྱག་ཡ་འགྲོ་ཡ་རག་ན་འགྲོ་གི་ཡིན་ཟེར་ཡ་ཅིག་མེད། དེ་འདྲས་ཅིག་ཀུན་སློང་འཁྱེར་ནས་འགྲོ་བ་རེད་བ། འོ་དེ་འདྲས་ཅིག་འདི་ཚང་མ་ལ་མི་600་ཟིན་མ་ཟིན་ཚང་མ་ལ་ཀུན་སློང་དེ་འདྲས་ཅིག་ཕེབས་ནས་ཨ་ནི་ཕེབས་པ་རེད་བ། ལས་དོན་དེ་ཡག་པོ་ཞིག་གྲུབ་སོང་བ། ད་མཐུན་སྒྲིལ་བྱས་ནས་ནུས་པ་མཉམ་སྤུངས་ཀྱི་ལས་དོན་ག་འདྲས་ཡག་པོ་ཞིག་གྲུབ་ཀྱི་འདུག་མཐུན་སྒྲིལ་མེད་ན་ངས་ནམ་རྒྱུན་བཤད་བཤད་པ་རེད། ནུས་པ་མཉམ་སྤུངས་ཀྱི་དེ་ལས་དོན་དེ་ཡོང་གི་མ་རེད། མཐུན་སྒྲིལ་ཡོང་ཡ་ལ་ཀུན་སློང་དེ་དགོས་རེད། ང་བོད་པ་ཡིན་ཟེར། ང་ཨ་མདོ་ཡིན། ང་མདོ་སྟོད་ཡིན། ང་དབུས་གཙང་ཡིན་ཟེར་བསམ་བློ་དེ་འཁྱེར་ན་དོན་དག་འགྲུབ་ཡ་ཡོད་མ་རེད། ང་དབུ་མའི་ལམ་གྱི་ལངས་ཕྱོགས་དེ་ཡིན། ང་རང་བཙན་ལངས་ཕྱོགས་ཡིན་ཟེར་ན་དོན་དག་དེ་ནུས་པ་མཉམ་སྤུངས་ཀྱི་ཡོང་གི་མ་རེད། ཁོ་ལོགས་ཀ་རེད། ང་ལོགས་ཀ་རེད་ཟེར་ན་འདི་བསམ་བློ་དེ་འཁྱེར་ནས་ང་ཚོ་མཐུན་སྒྲིལ་ཡོང་གི་མ་རེད། མཐུན་སྒྲིལ་མ་ཡོང་ན་ནུས་པ་མཉམ་སྤུངས་ཀྱི་ལས་དོན་རྒྱ་ཆེན་པོ་དེ་འགྲུབ་ཀྱི་མ་རེད། དེ་ཡིན་དུས་སྐབས་ལ་ད་ད་ལན་ང་རང་ལ་ཚོར་བ་དེ་འདྲའི་ཤུགས་ཆེན་པོ་ཞིག་སླེབས་སོང་། དངོས་གནས་དྲང་གནས་ནུས་པ་མཐུན་སྒྲིལ་བྱས་ཅིག་ནུས་པ་མཉམ་སྤུངས་ཀྱི་ལས་དོན་བྱས་ན་ལས་དོན་རྒྱ་ཆེན་པོ་དེ་འདྲས་ཅིག་བྱས་ཤིག་འདུག་ཨ་བསམ་ས་ཅིག་མེད། དེ་འདྲས་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། རེད་བ། འོ་དེའི་སྐོར་ལ་ཞུ་ཡ་ཡིན། དེ་རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ། ད་ནང་མུ་མཐུད་ནས་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ངས་ད་ལྟ་ཞུས་སོང་བ། ཁ་སང་འདི་ངེད་ཀྱི་བི་ཌིའོ་འདི་ནང་ལ་ཡ་ཡུ་ཊུབ་ནང་ངས་དབུ་མའི་ལམ་གྱི་སྐོར་ལ་ཅིག་གསལ་བཤད་ཞུས་པ་རེད། འདི་ལ་ཡ་མཆན་སྦྱར་མཁན་ཞིག་འདུག་དོན་གྲུབ་སྟག་ཕུ། ས་ཏ་བཏགས་སྟ་ག་སྟག་ཕ་ཞབས་ཀྱུ་ཕུ་ཟེར་མཁན་ཞིག་འདུག་ཁོང་ནམ་རྒྱུན་ནས་མཆན་སྦྱར་བསྡད་མཁན་ཞིག་རེད། ད་བོད་ཡིག་གཅིག་པུ་རྒྱག་གི་ད་ཁོང་གིས་ཡང་རེད་བ། དེ་ཡིན་དུས་ཀ་ཁོང་གིས་མཆན་རྒྱག་སྟངས་དེ་དབུ་མའི་ལམ་གྱི་སྐོར་ལ་མཆན་རྒྱག་ཤག་གཞན་མི་ང་ལན་རྒྱག་ཡ་མེད། ང་ལ་སྡུག་ཅག་ལབ་ན་ཁྱོད་བོང་གུ་གླང་མགོ་གྲྭ་ལོག་རབ་གསལ་ག་རེ་ལབ་ན་ལབ་ར། ང་འདི་ལ་ལན་རྒྱག་གི་ཡོད་མེད་སུ་གཅིག་ལ། ཡིན་ན་ད་ལན་ཁོང་གིས་དབུ་མའི་ལམ་གྱི་ཁ་སང་ངས་བཤད་དེ་ཨ་རིའི་ནང་ལ་ཕྱི་རྒྱལ་ཡུལ་གྲུ་ཁག་ཅིག་ནང་ལ་ཡང་དབུ་མའི་ལམ་ལ་ཟབ་གཏིང་ཕོག་པ་རེད་ཟེར་ཡ་དེ། འདི་ལ་ངས་སྐད་ཆ་ཤུགས་ཆེན་པོ་རྒྱག་དེ་འདི་ལ་ཡང་རྒྱབ་སྐྱོར་མཚོན་བྱེད་ཀྱི། འདི་སྐད་ཆ་བཤད་མཁན་འདི་ལ་ཡང་རྒྱབ་སྐྱོར་མཚོན་བྱེད་ཀྱི་ཁོས་ཡི་གེ་ཅིག་བྲིས་ཤག་རེད་བ། འདི་ངས་ཀློག་གི་ཀློག་གི་ལན་ཕུལ་ཆོག་པ་ཅིག་ཨ་ནི་དོན་གྲུབ་སྟག་ཕུ་ཁོ་རང་ཡིན་ན་ངས་སྐད་ཆ་ཉན་གི་ཡོད་ས་རེད། སྐད་ཆ་ཉན་བྱས་ཁོ་ང་ལ་མཆན་འདི་བརྒྱབ་རེད་བ། ཁྱོད་རང་ཉན་གི་ཡོད་ན་ངས་འདི་ངེས་པར་དུ་ཁྱོད་རང་ལ་ལན་ཡིན། དོན་གྲུབ་སྟག་ཕུ་བྱས་ར་ཧེ་ཧེ་ཧེ་བྲིས་ཤག་ར། ཚད་མེད་པའི་མི་རང་རེད་ས། ད་ང་ལ་ག་རེ་ལབ་ན་ང་སྒེར་ལ་ག་རེ་ལབ་ན་ལབ། སྔོན་དུ་ཞུས་པ་ནང་བཞིན་རབ་གསལ་སྤྲང་པོ་བོང་གུ་ག་རེ་ལབ་ན་ལབ། ད་ང་སྒེར་ལ་ག་ཡེ་སྐུ་ཅིག་མི་འདུག་ཡིན་ནའང་བོད་སྤྱི་པའི་གི་དོན་དག་དང་བོད་སྤྱི་ལ་དང་རྒྱལ་བ་རིན་པོ་ཆེ་དང་ཨ་ནི་དབུ་མའི་ལམ་དང་དེ་འདྲའི་གི་རང་བཙན་གི་ལྟ་གྲུབ་དང་དེ་འདྲའི་ལ་ཡ་ཁྱོད་རང་གི་འགལ་ཟླ་བཟོ་ཡ་དང་མཚན་སྨད་བཟོ་ཡ་ཞུ་ཡ་གི་དེ་འདྲའི་ཡིན་ན་ང་ངེས་པར་དུ་ལན་རྒྱག་གི་ཡིན་རེད་བ། འདི་ན་ཁོས་ག་རེ་བྲིས་ཤག་ལབ་ན། དབུ་མའི་ལམ་ལ་གཟེར་སྐམ་ཐེབས་པ་བདེན་པ་རེད། ཐེབས་བཅུག་མཁན་ནི་གོང་ས་མཆོག་གིས་གསུངས་པའི་དབུ་མའི་ལམ་གྱི་གོ་བ་མ་ལེན་པ་དང་། དེ་ཡི་སྲིད་བྱུས་ལ་རྒྱབ་སྐྱོར་ཡིན་ཟེར་མཁན་ཚོ་ལས་འགུལ་སྤེལ་ཕྱོགས་ནོར་བའི་ལན་པ་རེད། ད་ཁོ་རང་གིས་དབུ་མའི་ལམ་ལ་གཟེར་སྐམ་ཐེབས་པ་བདེན་པ་རེད་ཟེར། ད་དབུ་མའི་ལམ་ལ་གཟེར་སྐམ་ཐེབས་པ་ཟེར་ཡ་དེ་ད་མུག་ཤི་ཐེབས་པ་ལབ་དགོས་རེད་བ། ཟ་ཡ་མ་རག་པ་ལབ་དགོས་རེད། གཟེར་སྐམ་ཐེབས་པ་ལབ་ན་འདི་ལབ་དགོས་རེད་བ། ཟ་ཡ་མ་རག་པ་ལབ་དགོས་རེད་བ། ལྟོགས་ཤི་ཐེབས་པ་ལབ་དགོས་རེད་བ། ད་དབུ་མའི་ལམ་ལ་གཟེར་སྐམ་ཐེབས་པ་བདེན་པ་རེད་ཟེར་གི་རེད་བ། བདེན་པ་རེད་ཟེར། བདེན་པ་རེད་ལབ་ཡ་ད་གང་ཟག་གཅིག་གིས་སྐད་ཆ་བཤད་ནས་དེ་ཉན་བྱས་འདི་ལ་བདེན་པ་རེད་ལབ་དགོས་རེད་བ། ད་སུ་གིས་སྐད་བཤད་རེད། དབུ་མའི་ལམ་ལ་གཟེར་སྐམ་ཐེབས་པ་རེད་ཟེར་ནས་སུ་གིས་སྐད་བཤད་རེད། ངས་དེ་དྲི་བ་འདི་གཅིག་དྲི་བ་གཅིག་འདི་ཡིན་ར། དབུ་མའི་ལམ་ལ་གཟེར་སྐམ་ཐེབས་པ་རེད་ཟེར་ནས་ཚིག་འདི་སྡུག་ཅག་རེད་ད། རེད་བ། གཉིས་པའི་དབུ་མའི་ལམ་འདི་ངས་མང་པོ་ཅིག་འགྲེལ་བཤད་བརྒྱབ་ཚར་བ་ཡིན་པ། བྱུང་ཁུངས་འདི། རེད་བ། གཉིས་པའི་དབུ་མའི་ལམ་འདི་ཐོག་མར་བྱུང་ཁུངས་འདི་ངས་འགྲེལ་བཤད་མང་པོ་ཅིག་བརྒྱབ་ཚར་བ་ཡིན། ཁྱོད་རང་གིས་དབུ་མའི་ལམ་ལ་གཟེར་སྐམ་ཐེབས་པ་འདི་བདེན་པ་རེད་ཟེར་ཡ་འདི་ཁྱོད་རང་གིས་སུ་གིས་ག་རེ་ལབ་པ་འདི་ལ་ཡ་བདེན་པ་རེད་ཟེར་དེ་ཡ་ལ། ཁྱེད་རང་གིས་དབུ་མའི་ལམ་ལ་ཡ་གཟེར་སྐམ་ཐེབས་པ་དེ་བདེན་པ་རེད་ཟེར་དུས་ག་ལ་ཚིག་དེ་སྡུག་ཅག་རེད་རེད་བ། དབུ་མའི་ལམ་དེ་བྱུང་ཁུངས་ནས་བསམ་བློ་ཞིག་བཏང་པ་ཡིན་ན་ཁྱོད་རང་ཚིག་དེ་ཧ་ལས་པའི་ཨ་ནི་ག་ས་ཧ་ལས་པའི་འདི་རེད་ག་ས་སྡུག་ཅག་རེད། རེད་བ། འདི་ངས་ སྐད་གསང་མཐོ་པོ་སྒང་ནས་ལབ་ཀྱི་ཡོད། གང་ཡིན་ཟེར་ན་དབུ་མའི་ལམ་ངས་འགྲེལ་བཤད་མང་པོ་བརྒྱབ་ཚར་ཡོད། ད་དབུ་མའི་ལམ་གྱི་རྒྱལ་བ་རིན་པོ་ཆེ་ཞལ་དྲང་མོ་ནས་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་གྱི་ཡོད་ན། དབུ་མའི་ལམ་གྱི་གྲོས་འགོ་བཏོན་མཁན་ང་ཡིན་གསུངས་ཡོད་རེད། མཇུག་ངས་སྐྱོང་གི་རེད་གསུངས་གནང་ཡོད་རེད། རེད་པ། ཨ་ནི་དབུ་མའི་ལམ་ལ་བལྟས་ནས་ཁ་ཤས་ཅིག་གིས་དབུ་མའི་ལམ་ལ་རྒྱུ་འབྲས་ཐོན་ཡོད་མ་རེད་ཟེར་གྱི་ཡོད་རེད། འདི་ལ་ཡང་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། དབུ་མའི་ལམ་ལ་ཁ་ཤས་ཅིག་གིས་དབུ་མའི་ལམ་ལ་ཡང་རྒྱུ་འབྲས་ཐོན་ཡོད་མ་རེད་ཟེར་གྱི་ཡོད་རེད། དེ་འདྲ་རང་ད་མ་རེད་ད། རྒྱུ་འབྲས་མང་པོ་ཐོན་ཡོད་རེད་ད་ཟེར། དེ་ནི་མ་གསལ་བཤད་རྒྱུ་འབྲས་ཐོན་པ་ཚང་མ་གསུངས་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་གྱི་ཡོད་ན་ཉན། དེ་ནས་ཧ་གོ་གི་རེད། རེད་པ། ཁྱེད་རང་གིས་ད་ལྟ་དབུ་མའི་ལམ་ལ་གཟེར་སྐམ་ཐེབས་པ་རེད། གཟེར་སྐམ་ཐེབས་པ་བདེན་པ་རེད་ཟེར་ན་ད་ཚིག་སྡུག་ཅག་རེད་པ། དོན་དག་སྡུག་ཅག་རེད་པ། རེད་པ། དབུ་མའི་ལམ་དེ་བྱུང་ཁུངས་དེ་ཐོག་མར་རྒྱལ་བ་རིན་པོ་ཆེ་མཆོག་གིས་དགོངས་པ་རྒྱ་ཆེན་པོ་བཞེས་ཤིང་ལོ་དང་ལོ་བདུན་ཕྲག་དང་བདུན་ཕྲག་དགོངས་པ་རྒྱ་ཆེན་པོ་བཞེས་དཔྱད་པ་གནང་བྱས་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་གཉིས་ཕན་དབུ་མའི་ལམ་གྱི་ལམ་དེ་སྟོན་གནང་བ་རེད་པ། ཡིན་ན་ཡང་མི་མང་ཚང་མ་ལ་ངས་འདི་འདྲའི་ལམ་སྟོན་ཡིན་འདི་ལ་འགྲོ་དགོས་ཡོད་གསུངས་ཡོད་མ་རེད་ད་སྐྱབས་མགོན་ཁོང་གིས། རེད་པ། ཁྱོད་རང་ཚོ་དོན་དག་ཏོག་ཙམ་ཕྲུ་གུ་འདུག་ད་ཧ་གོ་བ་བྱེད་དགོས་རེད་པ། འདི་སྐབས་ལ་གསུང་ན་གསུང་ཡ་ཡོད་རེད། འདི་སྐབས་དེ་ལ་ང་རང་ཚོ་ལ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་དུས་ག་འདི་སྐབས་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཆོས་སྲིད་གཉིས་ལྡན་གྱི་དབུ་ཁྲིད་ཆགས་བསྡད་ཡོད་རེད། རེད་པ། ད་ལྟ་དུས་ཚོད་དེ་ལ་ཆོས་སྲིད་གཉིས་ལྡན་གྱི་དབུ་ཁྲིད་ཡོད་མ་རེད་ད་ང་ཚོ་ལ། མ་ནོར་མ་གཏོགས། འདི་སྐབས་ལ་རྒྱལ་བ་རིན་པོ་ཆེ་མཆོག་ཆོས་སྲིད་གཉིས་ལྡན་གྱི་དབུ་ཁྲིད་ཆགས་བསྡད་ཡོད་རེད་ང་ཚོ་བོད་པ་གི། དེ་དུས་ག་ལ་དབུ་མའི་ལམ་གྱི་གཉིས་ཕན་དབུ་མའི་ལམ་གྱི་ལམ་སྟོན་དེ་སྟོན་གནང་བ་རེད། དེ་ནས་མ་གསལ་བཤད་གནང་མི་དེ་འདི་ལ་འགྲོ་དགོས་རེད་གསུངས་ཡོད་མ་རེད་ད། མ་ནོར་མ་གཏོགས། མི་མང་མང་པོ་ཅིག་ཚོགས་འདུ་བསྐོངས་བྱས་དེ་དུས་ག་ལ་ད་རང་ཁ་རང་གསོ་ཟེར་ཡ་ད་རང་བཙན་ཟེར་ཡ་ད་དབུ་མའི་ལམ་ཟེར་ཡ་ད་ཁག་ལྔ་ཅིག་ཡོད་རེད། མི་མང་མང་པོ་ཅིག་གིས་ཚོགས་འདུ་ཚོགས་བྱས་དེ་ནས་གཉིས་ཕན་དབུ་མའི་ལམ་ལ་ཡང་བརྒྱ་ཆ་63་ལྷག་ཙམ་ཅིག་རྒྱབ་སྐྱོར་ཐོབ་ནས་དེ་ནས་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ལ་ཡང་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་རྒྱུ་དབུ་མའི་ལམ་དེ་ཆགས་བསྡད་ཡོད་རེད། བོད་དོན་བདེན་མཐའ་གསལ་བའི་ལམ་དེ་ལ་དབུ་མའི་ལམ་ཆགས་བསྡད་ཡོད་རེད། ལམ་ལྔ་ནང་ལ་དབུ་མའི་ལམ་གཅིག་པུ་ཆགས་བསྡད་ཡོད་རེད། རེད་པ། རྒྱལ་བ་རིན་པོ་ཆེ་བཀའ་གནང་ཡོད་མ་རེད་ད། ཁྱོད་ཚོ་འདི་ལ་འགྲོ་དགོས་རེད་དེ་ངས་དེ་འདྲ་སྟོན་ཡོད་འདི་ལ་འགྲོ་དགོས་རེད་སུ་བཀའ་གནང་ཡོད་མ་རེད་ད། ཁྱོད་ཚོ་བསམ་བློ་བཏང་སྟངས་མ་ནོར་བ་བྱས་མ་གཏོགས་དེ་འདྲ་ཅིག་རེད། རེད་པ། ད་དེ་འདྲའི་གཅིག་གི་རྩ་ཆེན་པོ་གལ་ཆེན་པོ་ལམ་གཅིག་ལ་གཟེར་སྐམ་ཐེབས་པ་བདེན་པ་རེད་ཟེར་ན་ཁྱོད་རང་ཚོ་ཧ་ལས་པ་ཐབས་སྐྱོ་པོ་མི་ཞིག་རེད། རེད་པ། ཡང་མིན་ན་ཐང་ཐང་ཡོད་མ་རེད། རེད་པ། ཡང་མིན་ན་ང་རང་གི་བསམ་བློ་ནང་ལ་ག་རེ་འཁོར་དགོས་ཟེར་ན་དགོང་དག་ཆང་ཡག་ཐག་ཆོད་བཏུང་དེ་ནས་མཆན་རྒྱབ་རྒྱུ་འདྲ་བོ་ཅིག་ཚོར་བ་ཤུགས་ཆེན་པོ་སླེབས་འདུག་རེད་པ། ད་དབུ་མའི་ལམ་གྱི་དེ་འོག་ལ་དབུ་མའི་ལམ་གྱི་ད་བདེན་པ་རེད། ཐེབས་བཅུག་མཁན་དེ་གོང་ས་མཆོག་གིས་གསུངས་པའི་དབུ་མའི་ལམ་གྱི་གོ་བ་མ་ལེན་པ་དང་འདི་ཡི་རྗེས་འདི་ཡི་སྲིད་བྱུས་ལ་རྒྱབ་སྐྱོར་ཡིན་ཟེར་མཁན་ཚོ་ལས་འགུལ་སྤེལ་ཕྱོགས་ནོར་བས་ལན་པ་རེད་ས། ད་འདི་གཉིས་ཕན་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་འོད་ཟེར་འཁྲུགས་བཞག་རྒྱུ་ལམ་ཅིག་ཆགས་བསྡད་ཡོད་རེད། མི་མང་བརྒྱ་ཆ་63་ལྷག་ཙམ་ཞིག་རྒྱབ་སྐྱོར་ཐོབ་རྗེས་བོད་མི་མང་གི་སྤྱི་འཐུས་ཀྱི་ཨ་ནི་འདི་སྐབས་ཀྱི་སྤྱི་འཐུས་ག་ཚད་ན་སྐབས་ག་ཚད་ན་ཧ་མ་གོ་ར། བོད་མི་མང་གི་སྤྱི་འཐུས་45་གི་ད་སྤྱི་མོས་ཀྱི་གཏན་ལ་ཕབ་བཞག་རྒྱུ་ལམ་ཅིག་ཆགས་བསྡད་ཡོད་རེད། རེད་པ། དེ་འདྲའི་ཅིག་གི་ལམ་ལ་ཡ་ལྟ་གྲུབ་འཛིན་མཁན་དེ་ད་ལྟ་དུས་ཚོད་དེ་ལ་དབུས་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། སྒེར་ལ་དེ་ཡོད་རེད། ང་འདྲ་པོ་ཅིག་ཡིན་རེད་པ། ཡིན་ན་ང་ཡིན་ཟེར་དེ་ངས་རྣམ་པ་ཚོ་དོན་དག་གོ་ལོག་བསམ་བློ་མ་བཏང་རོགས་བྱེད་རེད་པ། ང་ཡིན་ཟེར་ང་ཞེ་པོ་ཅིག་ཡོན་ཏན་ཡོད་ཞེ་པོ་ཅིག་ཡོད་ཟེར་གི་མི་འདུག་ང་དྲང་པོ་ལ་ཡིན་ད། ང་མི་ཕལ་པ་ཡིན། ཐབས་ཆག་བོང་གུ་བོང་ཅག་ཅི་འཕྲོ་ལས་མ་ཤེས་ཅིག་ཡིན། ཡིན་ན་ཡང་དབུ་མའི་ལམ་གྱི་བསྒྲུབ་བྱ་གིས་ག་རེ་སྒྲུབ་ཀྱི་འདུག་གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་ག་རེ་སྒྲུབ་ཀྱི་འདུག་འདི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཉན་བྱས་སོ་སོ་སོ་བསམ་བཏང་བྱས། དོན་དག་རྙེད་ནས་ངེས་པ་རྙེད་ནས་འདི་ལ་ཡ་རྒྱབ་སྐྱོར་བྱེད་མཁན་ཡིན། འདི་ངེད་ལ་སྐད་བཤད་དེ་ག་ད་ལྟ་གི་དུས་ཚོད་འདི་ལ་བོད་ནང་ལ་ཛ་དྲག་གི་གནས་སྟངས་ཧ་གོ་གི་ཡོད་པ་དང་འགྲེལ་བཤད་ཚང་མ་ཞུ་མ་དགོས་ཤིང་། འདི་འདྲའི་ཅིག་གནས་སྟངས་འདི་ལ་ཡ་ད་ལྟ་ན་ཚ་ལ་ན་ཚ་འདི་ལ་དཔག་པའི་སྨན་ཡོད་ན་མེད་ན་དེ་གཉིས་ཕན་དབུ་མའི་ལམ་རེད། ངས་སྐད་བཤད་པར་ད་ག་རང་ཞུ་གི་ཡོད་རེད་པ། ང་ཚོ་བོད་སྤྱི་པ་ལ་ཕན་ཡག་གི་སྐད་ཆ་བཤད་དགོས་རེད། བོད་སྤྱི་པ་ལ་ཕན་ཡག་གི་ལས་དོན་བྱེད་དགོས་རེད། བོད་རྒྱལ་ཁབ་དང་མི་རིགས་ལ་ཕན་ཡག་གི་སྐད་ཆ་དང་ལས་ཀ་བྱེད་དགོས་རེད། རེད་པ། གནོད་ཡག་གི་ལས་ཀ་བྱེད་ཡ་ཡོད་མ་རེད། ལག་ཐག་མ་རེད། དཀོན་མཆོག་གསུམ། རེད་བ། ད་ད་ལྟ་དེ་ལབ་དགོས་རེད། དོན་གྲུབ་ལྟ་བུ་དེ་གིས་གཉིས་ཕན་དབུ་མའི་ལམ་དེ་ཨ་ནི་གཉིས་ཕན་དབུ་མའི་ལམ་དེ་ཨ་ནི་ཟ་སྐམ་ཐེབས་པ་རེད། ཚིག་སྡུག་ཅག་དེ་འདྲས་བྲིས་པ་རེད། ད་རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་གིས་ད་ད་ཅི་ད་གཡུག་ཞུ་ར། ད་ལྟ་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་ལམ་སྟོན་གནང་པ་ནང་བཞིན་གྱི་ཨ་ནི་ད་ལྟ་འདི་གི་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་མཁན་དེ་གིས་ཨ་ནི་འདི་ནང་བཞིན་དུ་བྱེད་ཀྱི་མི་འདུག་ཟེར་བ་རེད་བ། ད་དབུས་བོད་མིའི་སྒྲིག་འཛུགས་ཡིན་ན་ལངས་ཕྱོགས་དབུ་མའི་ལམ་རེད། གཉིས་ཕན་དབུ་མའི་ལམ་རེད། དབུས་བོད་མིའི་སྒྲིག་འཛུགས་ཟེར་ན་ཆུང་ཆུང་ཞིག་མཐོང་གི་ཡོད་རེད་པས། མ་རེད་བ། རྒྱ་ཆེན་པོ་རེད་བ། དེ་ནང་བཞིན་བུད་མེད་ཚོགས་པ། བུད་མེད་ཚོགས་པ་དབུ་མའི་ལམ་ལ་ལྟ་གྲུབ་ཟིན་མཁན་ཅིག་རེད། ཡ་གི་རྡ་རམ་ས་ལ་93དེ་ད་ག་རང་རེད། དབུ་མའི་ལམ་གྱི་ལྟ་གྲུབ་ཟིན་མཁན་རེད། ད་ང་མི་སྒེར་སྒེར་དེ་འདྲ་གི་ནོར་སྲིད་ཀྱི་རེད། ཚོགས་པ་དང་སྒྲིག་འཛུགས་ཀྱི་གཞུང་གི་ནོར་གྱི་རེད་པས། ཡོད་རེད་པས། ཀླད་པ་ཀྱི་ཐང་ཐང་ཡོད་མ་རེད། འདི་ང་དོགས་པ་ར་སླེབས་བསྡད་ཀྱི་འདུག་རེད་བ། སྲིད་བྱུས་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་མཁན་དེ་ལས་ཁུངས་ནང་རེད་ཟེར་ར། དེ་རྗེས་ལ་གོང་ས་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་མ་འོངས་པ་ན་གྲོས་མོལ་ལམ་ནས་བོད་མི་རྒྱ་ནག་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་འོག་ལ་སྡོད་པའི་སྲིད་བྱུས་ཤིག་རེད། འདི་རེད། ད་འདི་ཁྱོད་རང་གི་བྲིས་སྟངས་འདི་ཡང་མི་དཀྲུག་དཀྲུག་བཏང་ཡ། མི་ཀླད་པ་དཀྲུག་དཀྲུག་བཏང་ཡ་གི་བཤད་ཀྱི་འདུག་བ། ངས་དབུ་མའི་ལམ་གྱི་བསྒྲུབ་བྱ། གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་ངས་འགྲེལ་བཤད་མང་པོ་ཅིག་བརྒྱབ་ཡོད་རྣམ་པ་ཚོ་ལ། ད་ལན་ངས་ཐེངས་གཅིག་རྒྱག་དགོས་རེད་བ། ཁོ་གི་གྲོས་མོལ་གྱི་ཐོག་ནས་ཟེར་བ་གྲོས་མོལ་རེད། རྒྱ་དང་བོད་གཉིས། རྒྱ་ནག་ད་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཞུ་དགོས་རེད། དབུས་བོད་མིའི་སྒྲིག་འཛུགས་སྐུ་ཚབ་ཞུ་དགོས་རེད། འདི་དང་ཨ་ནི་རྒྱ་ནག་གཞུང་གི་སྐུ་ཚབ་འདི་ཚོ་མཉམ་དུ་གྲོས་མོལ་བྱེད་ཅིག་རེད་བ། ད་གྲོས་མོལ་དེ་ལ་ག་རེ་བྱས་རེད། ང་ཚོ་དབུ་མའི་ལམ་གྱི་གཉིས་ཕན་དབུ་མའི་ལམ་དེ་གཉིས་ཕན་ཟེར་ཏེ་ངས་འགྲེལ་བཤད་མང་པོ་བརྒྱབ་ཚར་བ་ཡིན་པ། རེད་བ། གྲོས་མོལ། རྒྱ་དང་བོད་གཉིས་ཀ་གྲོས་མོལ་བྱེད་དགོས་རེད། ཁ་སང་ནིའུ་སི་ཅིག་ནང་ངས་སྔོན་དུ་ཞུས་སོང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡ་གསར་འགོད་ལྷན་ཚོགས་ཅིག་ནང་ལ་ཡ་སྐད་ཆ་འདྲ་མིན་དྲིས་བསྡད་ཀྱི་འདུག་བ། གྲོས་མོལ་བྱས་སོང་ན་ང་ཚོ་རྒྱ་དང་བོད་གཉིས་ཀ་གི་རྒྱ་ནག་དམར་གཞུང་གི་སྐུ་ཚབ་དང་། ཡང་ན་རྒྱ་ནག་དམར་གཞུང་གི་མི་སྣ་གལ་ཆེན་དང་། དབུས་བོད་མིའི་སྒྲིག་འཛུགས་སྐུ་ཚབ་ཡིན་ན་རེད། མི་སྣ་གལ་ཆེན་རྒྱལ་བ་རིན་པོ་ཆེའི་སྐུ་ཚབ། འདི་མཉམ་དུ་ཕར་གྲོས་མོལ་བྱེད་དགོས་རེད་མ་གཏོགས། དབུས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་གཅིག་པུ་གིས་ཕར་བྱས་མེད་པ། ཚུར་ཡར་བྱེད་དགོས་རེད། ཚུར་ཡར་བྱེད་མཁན་མེད་ཙང་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་གྲ་སྒྲིག་ཡོད་གསུངས་གནང་གི་འདུག་བ། ཚུར་ཡར་བྱེད་ཀྱི་མེད་ན་ཡར་བྱེད་ཡ་མི་འདུག་གྲོས་མོལ་ཟེར་གཉིས་ཀ་ཆགས་དགོས་རེད་བ། གཅིག་མ་རེད་བ། རྒྱ་སྐད་དུ་མ་སོང་ཏཱ་ལི་ཨེག་ཧ་ཟེར་ནའི་རྡོ་ཧ་ཟེར་བ་སྟེ་ཟེར་དོ། ང་ཚོ་རྡོག་པ་རྒྱག་དུས་ཀ་ལག་པ་གཉིས་དགོས་རེད་བ། ལག་པ་གཅིག་གིས་རྡོག་པ་རྒྱག་ཡ་མི་འདུག་བ། དེ་ནང་བཞིན་གྲོས་མོལ་ཟེར་དུས་གཉིས་ཀ་དགོས་རེད་བ། འདི་ཁ་སང་སྲིད་སྐྱོང་སྤེན་པ་ཚེ་རིང་གིས་འགྲེལ་བཤད་ཞེ་པོ་སྐྱོན་གྱི་འདུག་ཡིན་ན་ཡང་ད་གང་ཞིག་གསར་འགོད་ལྷན་ཚོགས་ཡིན་ན་མིན་ན་ཞིག་གསུངས་གནང་གི་འདུག་བ། མི་ལས་ཀ་བྱེད་མཁན་ལ་གཞི་མེད་སྐྱོན་བརྗོད་བར་ཆད་བྱེད་སྐྱོན་བཙུགས་བསྡད་ཀྱི་འདུག་བ། ང་རང་ཚོ་སྤྱི་ཚོགས་ནང་ལ་རེད་བ། ངས་སྔོན་དུ་ཞུས་སོང་། དེ་འདྲས་ཀྱི་ང་ཚོ་ཁོང་ཚོ་ཟེར་ནས་བསྡད་པ་ཡིན་ན་ང་ཚོ་མཐུན་སྒྲིལ་ཡོང་གི་མ་རེད། མཐུན་སྒྲིལ་མ་ཡོང་ན་ང་རང་ཚོ་གི་ལས་དོན་འགྲུབ་ཀྱི་མ་རེད། ནུས་པ་མཉམ་སྤུངས་ཀྱི་འདི་ལས་དོན་རྒྱ་ཆེན་པོ་འདི་འགྲུབ་ཀྱི་མ་རེད། རེད་བ། ད་ཁ་སང་ང་ཚོ་ཀལ་ཀ་ཏ་འགྲོ་མཁན་འདི་ན་ངས་ཞུས་སོང་བ། ད་ཅི་ད་ལྟ་རང་ཞུས་སོང་བ་འདི་རེད་ད། གོང་ས་མཆོག་གི་དབུ་མའི་ལམ་གྱི་སྲིད་བྱུས་འདི་མ་འོངས་པའི་གྲོས་མོལ་གྱི་ལམ་ནས་རེད། ལམ་ནས་བོད་མི་རྒྱ་ནག་གི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བསྡད་པའི་སྲིད་བྱུས་ཤིག་རེད། འདི་རེད། སྒྲོམ་གཞིའི་འོག་ལ་བསྡད་དགོས་མ་བསྡད་གོང་ལ་གཉིས་ཕན་དབུ་མའི་ལམ་གྱིས་ག་རེ་སྒྲུབ་དགོས་རེད། ང་རང་ཚོ་བོད་ཆོལ་ཁ་གསུམ་ལ་མདོ་སྟོད་གཡུག་ཡོད་མ་རེད། མདོ་སྨད་གཡུག་ཡོད་མ་རེད། དབུས་གཙང་གཅིག་པུ་ལབ་ཡོད་མ་རེད། དབུས་གཙང་དང་མདོ་སྟོད་གཡུག་བྱས་མདོ་སྨད་གཅིག་པུ་ལབ་ཡོད་མ་རེད། མདོ་སྟོད་གཅིག་པུ་བྱས་དབུས་གཙང་དང་མདོ་སྨད་གཡུག་གི་ལབ་ཡོད་མ་རེད། བོད་ཆོལ་ཁ་གསུམ་ཀ་ལ། མདོ་སྟོད་མདོ་སྨད་དབུས་གཙང་གསུམ་ཀ་ལ། མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཚད་དང་ལྡན་པ་ཅིག་སྒྲུབ་གནང་དགོས་རེད། འདི་འདྲས་ཅིག་བྱུང་སོང་ན་ཨ་ནི་ད་ལྟ་ཁྱོད་རང་གི་ལབ་ཡ་འདི་རེད། རྒྱ་ནག་མི་མང་གི་ཨ་ནི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བསྡད་ཀྱི་ཡིན་ཟེར། དེ་འདྲས་ཅིག་རེད། རེད་བ། དང་པོ། གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་དེ། བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་དགོས་རེད། འདི་ཚད་དང་ལྡན་པ་ཅིག་བྱུང་ན། དེ་འདྲས་ཅིག་བསྒྲུབས་ན། དེ་ནི་ རྒྱ་ནག་མི་དམངས་ཀྱི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བསྡད་ཀྱི་ཡིན་སོགས། སྔོན་མ་རྒྱལ་བ་རིན་པོ་ཆེ་བཀའ་སློབ་རྙིང་པ་རྙིང་པ་བྱས་རེད། Republic of China ལ་ད་Public of China ཟེར་ཅིག་ད་འདི་ངས་གསལ་པོ་དྲན་གྱི་མི་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་རྙིང་པ་རྙིང་པ་བྱས་རེད་བ། དེའི་འོག་ལ་བསྡད་ཀྱི། རྒྱལ་བ་རིན་པོ་ཆེ་སྔོན་མ་ནས་བཀའ་སློབ་གསུངས་ཡོད་རེད་ད། བཀའ་སློབ་རྙིང་པ་རྙིང་པ་བྱས་ན་དཔེར་ན་རྒྱ་གར་དང་མ་སོང་ན། གནའ་སྔ་མོ། ལྡི་ལི་འདྲ་བོ་དང་སའུ་འདྲ་བོ་དང་ཁོ་རང་ཚོ་ལུང་པ་ཆུང་ཆུང་ཅིག་ལ་ཡ་རྒྱལ་པོ་རྒྱལ་པོ་གཅིག་གིས་རྒྱལ་ཁབ་ཟིན་བྱས་ཡང་རྒྱ་གར་རྒྱལ་པོ་གཞན་དག་ཅིག་རྒྱལ་ཁབ་ཟིན་བྱས་དེ་འདྲས་རེད་བ། རེད་བ། ད་ལྟ་གི་གནས་སྐབས་འདི་ལ་ཨ་ནི་God of India ཟེར་རྒྱ་གར་གཞུང་ཟེར་ཡ་དེ་འོག་ལ་བསྡད་ནས་ཕྱི་སྲིད་རྒྱ་གར་གཞུང་གིས་བྱེད། ནང་སྲིད་དེ་སོ་སོ་རང་གིས་བྱེད། འདི་90པ་ལ་སྤར་དགོས་རེད་བ། ང་ཚོ་བསམ་བློ་ཞིག་བཏང་དང་། ང་རང་ཚོ་ལ་ཡོད་པའི་ད་ལྟ་རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་ཡོད། ང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་བསྡད་ཡོད། ང་རང་ཚོ་གི་ལ་ཡོད་བསྡད་པའི་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཁོར་ཡུག་ཚང་མ་འཛམ་བུ་གླིང་ལ་ཕན་ཐོགས་ཡག་གི་དེ་འདྲའི་ཅིག་གི་ཨ་ནི་ག་ལ་བར་རྒྱུ་ནོར་ཡོད་པ་དེ་སོ་སོ་བདག་པོ་རྒྱག་ཡག་གི་དབང་ཆ་རག་གི་རེད་པ། རེད་པ། ང་རང་ཚོ་གི་ཆོས་དེ་སྐད་དང་ཡི་གེ་དེ་འཛམ་བུ་གླིང་ལ་ག་ཚོད་ཕན་གྱི་འདུག་དཔེར་ན་སྐད་དང་ཡི་གེ་འདྲ་བོ་བྱས་སྐད་འདྲ་བོ་བྱས་ན་ལོ་ག་ཚོད་ཀྱི་རྙིང་པ་རེད། རེད་པ། འཛམ་བུ་གླིང་འདི་ནང་ལ་སྐད་ཡིག་རྙིང་ཤོས་དེ་བོད་པ་ནང་བོད་པ་དེ་ཚུད་ཀྱི་ཡོད་རེད་པ། རེད་པ། རྒྱལ་བ་རིན་པོ་ཆེ་བཀའ་སློབ་རྙིང་པ་ཡོད་ཁ་ཤས་ལ་སྐད་འདུག་ཡི་གེ་མི་འདུག་ལུང་པ་རྒྱལ་ཁབ་ཁ་ཤས་ལ། ཁ་ཤས་ལ་ཡི་གེ་ག་ས་སྐད་འདུག་ཡི་གེ་མི་འདུག་ཁྱོད་ཚོ་ཡི་གེ་བཟོ་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་བྱས་རེད། ང་ཚོ་ཡི་གེ་བཟོ་དགོས་མ་རེད། ང་ཚོ་ཡི་གེ་ཡོད་ཡོད་པ་རེད། སྐྱེས་བུ་དམ་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས། རེད་བ། སྐྱེས་བུ་དམ་པ་གོང་མ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་སྐད་དང་ཡི་གེ་ཟེར་འཛམ་བུ་གླིང་ལ་ངོམ་ཆོག་པ་འཛམ་བུ་གླིང་ལ་ཕན་ཐོགས་ཡ་ཞིག་ཡོད་རེད། དེ་སྲུང་སྐྱོབ་བྱེད་ཡ་སོ་སོ་ལ་རང་དབང་བསྐྲུན་དགོས་རེད། ང་རང་ཚོ་ལ་ཁོར་ཡུག Roof of the top གསུངས་གནང་གི་འདུག་བ། འཛམ་བུ་གླིང་གི་ཐོག་བརྩེགས་བོད་དེ། ད་འདི་ཆུ་འདི་ག་ཚོད་འཛམ་བུ་གླིང་ག་བ་ག་ཚོད་ལ་ཕན་ཐོགས་དགོས་རེད། འདི་གི་རླུང་འདི་གི་འཛམ་བུ་གླིང་ལ་ག་ཚོད་ལ་ཕན་ཐོགས་དགོས་རེད། རེད་བ། དེ་འདྲའི་གི་ང་རང་ཚོ་ལ་ནོར་བུ་རྩ་ཆེན་པོ་ཡོད་པ་དེ་ང་རང་ཚོ་ལ་བདག་པོ་རྒྱག་ཡ་གི་དུས་སྐབས་དེ་གཉིས་ཕན་དབུ་མའི་ལམ་གྱི་སྟོན་གྱི་ཡོད་རེད་བ། དེ་འདྲའི་ཅིག་མགོ་མ་ཚོས་ན་ཨ་ནི་བོད་པ་ཡིན་གང་ཅིག་ལབ་གི་ཡོད། བོད་དོན་དོན་དག་ལ་གང་ཅིག་སྐད་བཤད་གི་ཡོད། མགོ་ཚོས། དེ་ནི་སྐད་བཤད་པ་ཡིན་ན་ལས་དོན་བྱས་པ་ཡིན་ན་འགྲུབ་ཀྱི་རེད་བ། ཨོཾ་ཨཱཿཧཱུྃ་ཅེས་མགོ་མ་ཚོས། ཁྱོད་ཚོ་དང་ང་ཚོ་ལ་ནི་ཞེན་ཁོག་སྐམ་པོ་དེ་ཁྱེར་དེ་ན་བོད་དོན་དོན་དག་ག་རེ་འགྲུབ་ཡ་རེད། དེ་རེད་བ། རེད་བ། ཁྱོད་རང་གིས་བྲིས་ཡ་བྲིས་བཞག་ཡིན་ཆ་ཚང་བྲིས་མི་འདུག་གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་དེ། བསྒྲུབ་བྱ་དེ་ཁྱོད་བྲིས་ཀྱི་མི་འདུག་བ། ཁྱོད་ཧ་གོ་གི་མེད་པས། ཧ་གོ་གི་ཡོད་ན་མེད་དོན་དུ་བསྡད་ཀྱི་ཡོད། ད་ཁ་སང་ངས་སྐད་བཤད་རྒྱུ་དེ། ཕྱི་རྒྱལ་ཡུ་ཊུབ་ཁང་གཅིག་ལ་ཡ། དབུ་མའི་ལམ་ལ་ཟབ་ཚགས་རྒྱག་པ་རེད་ཟེར་ཡ་དེ་ལ་ངས་དགག་པ་རྒྱག་ཅིག་སྐད་བཤད་པ་དེ་ལ། འདི་སྐད་ཆ་བཤད་མཁན་དེ་ལ། དབུ་མའི་ལམ་ལ་ཟབ་ཚགས་རྒྱག་པ་རེད་ཟེར་དེ་འདྲའི་སྐད་ཆ་བཤད་མཁན་དེ་ལ་ཁྱོད་རང་གི་རྒྱབ་སྐྱོར་མཚོན་བྱེད་ཀྱི་འདི་མཆན་འདི་ང་ལ་བྲིས་ཀྱི་ཡོད་རེད་བ། ང་མི་གཅིག་ལ་བྲིས་ཀྱི་ཡོད་རེད་ཁྱོད་རང་། ཡིན་ན་བོད་སྤྱི་པ་ལ་ཁྱོད་རང་གནོད་ཀྱི་ཡོད་ད། བོད་སྤྱི་པ་ལ་དགག་པ་རྒྱག་གི་ཡོད་རེད། བོད་མི་རིགས་ལ་དགག་པ་རྒྱག་གི་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ལ་དགག་པ་རྒྱག་གི་ཡོད་རེད་ད་ཁྱོད་རང་གིས། གནོད་ཀྱི་ཡོད་རེད། ང་མི་གཅིག་ལ་གནོད་ན་གནོད་ག་ཁྱོད་ག་རེ་བྱེད་ཡ་རེད། ཁྱོད་ག་རེ་བྱེད་ཐུབ་ཀྱི་མ་རེད་རེད་བ། ཡི་གེ་རེ་བྲིས་ན་མ་གཏོགས། ང་མི་གཅིག་ལ་ག་གོ་ཞིག་མི་འདུག་གནོད་གནོད། ཁྱོད་སྤྲང་པོ་རེད་ལབ། ཁྱོད་རབ་གསལ་རེད་ལབ། ཁྱོད་སློབ་སྦྱོང་མེད་ཅོ་རེད་ལབ། ཁྱོད་ཉམ་ཐག་རེད་ལབ། ག་རེ་ལབ་ན་ལབ། ཡིན་ན་ཁྱོད་རང་གི་མཆན་དེ་མི་གཞན་དག་གིས་ཀློག་པ་ཡིན་ན། རེད་བ། བོད་སྤྱི་པ་ལ་གནོད་ཡ་གི་རེད་དོ་ཕན་ཡ་མ་རེད་བ། ཁྱོད་རང་བྲིས་ཡ་ཚང་མ་བྲིས་མི་འདུག་བ། གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་དེ་ག་རེ་སྒྲུབ་དགོས་རེད། རྒྱ་ནག་མི་མང་གི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བསྡད་ཡ་གི་འདི་ཁྱོད་རང་བྲིས་འདུག་བ། ཧ་གོ་གི་འདུག་བ་ཁྱོད། ཡིན་ན་གཉིས་ཕན་དབུ་མའི་ལམ་གྱི་དོན་དག་ག་རེ་སྒྲུབ་དགོས་རེད་འདི་ཁྱོད་བྲིས་མི་འདུག་བ། འདི་ཁྱོད་ཀུན་སློང་ངན་པ་ཅིག་ཡིན་པའི་རྟགས་རེད་བ། ཡང་མིན་ན་ཁྱོད་ཐང་ཐང་མེད་པའི་རྟགས་རེད། འདི་རེད། རེད་བ། འདི་རེད་ཁྱོད་རང་། སྒྲོམ་གཞིའི་འོག་ལ་སྡོད་པའི་སྲིད་བྱུས་ཤིག་རེད། ད་འདི་རྗེས་ལ་བཙན་བྱོལ་ནང་དུ་རྒྱ་ནག་གི་བཅའ་ཁྲིམས་སྒྲོམ་གཞིའི་འོག་ཏུ་བསྡད་ཀྱི་ཡིན། བསྡད་ཀྱི་ཡིན་གསུངས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་འདི་རེད། རེད་བ། བཙན་བྱོལ་ནང་དུ་རྒྱ་ནག་གི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ཏུ་བསྡད་ཀྱི་ཡིན་གསུངས་ཡོད་མ་རེད། ད་བཙན་བྱོལ་ནང་དུ་རྒྱལ་བ་རིན་པོ་ཆེ་གསུང་འདི་ ལོག་པ་བེད་སྤྱོད་མ་བཏང་དང་། བཙན་བྱོལ་ནང་དུ་ག་རེ་རྒྱ་ནག་མི་མང་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་ག་རེ་འབྲེལ་བ་ཡོད་རེད། རྒྱ་ནག་མི་མང་གི་རྒྱ་ནག་དམར་གཞུང་གི་ཁོ་བཅའ་ཁྲིམས་ཀྱི་སྒྲོམ་གཞི་དེ་བཙན་བྱོལ་ནང་ལ་ཟེར་དུས་ག་ལ་རྒྱ་བལ་འབྲུག་གསུམ་རེད། ཕྱི་རྒྱལ་ཡུལ་གྲུ་གང་རེད། ག་རེ་འབྲེལ་བ་ཡོད་རེད། ད་མཆན་དེ་བྲིས་སྟངས་དེ་གཅིག་ལྟ་ན་ད་བཙན་བྱོལ་ནང་དུ་ཟེར་ད་ར། བཙན་བྱོལ་ནང་དུ་རྒྱ་ནག་གི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ཏུ་བསྡད་ཀྱི་ཡིན་གསུངས་ཡོད་མ་རེད་ཟེར། ང་ཚོ་ངེད་ཀྱི་ཀླད་པ་རེད། ངའི་སེམས་རེད། རེད་པ། ང་རང་གི་རྣམ་དཔྱོད་བེད་སྤྱོད་བཏང་ཡ་རེད། འདི་ལ་འདི་ནང་ལ་ངས་ལ་ཀ་ད་ཀ་ཤོ་ཤོ་ཀུ་ཀ་ཀུག་ཟེར་ཡ་དེ་ཅི་ཡང་མེད། རེད་པ། ཡིན་ན་ང་མཁས་པ་ཡིན་ཟེར་མི་འདུག་ད་ཡང་དོན་དག་མ་ནོར་བྱེད་མ་གཏོགས། ལ་ཀ་ད་ཀ་ཤོ་ཀུ་ཀ་ཀུག་ཟེར་ཡ་དེ་ང་དོན་དག་སྤུ་ཙམ་ཅིག་མེད་དེ། རྣམ་དཔྱོད་བེད་སྤྱོད་བཏང་ཡ་ཡིན་ན་རེད། བསམ་བློ་བཏང་ཡ་ཡིན་ན་རེད། རེད་པ། བཙན་བྱོལ་ནང་དུ་རྒྱ་ནག་དམར་གཞུང་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་ག་རེ་འབྲེལ་བ་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་གསུངས་ཡོད་མ་རེད་ཟེར་ཡ་དེ། དེ་ག་རེ་འབྲེལ་བ་ཡོད་རེད་ཁྱོད་རང་། རྒྱལ་བ་རིན་པོ་ཆེ་ཞབས་འཐེན་གྱི་འདུག་བ། མཚན་འཐེན་གྱི་འདུག་བ་ཁྱོད་རང་། རེད་བ། འདི་ག་རེ་འབྲེལ་བ་རེད། བཙན་བྱོལ་ནང་ལ་བོད་རྒྱ་མི་མང་གི་ག་ས་རྒྱ་ནག་གཞུང་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་ག་རེ་འབྲེལ་བ་ཡོད་རེད། ང་ཚོ་ད་ཁྱོད་རང་གི་དོན་དག་འདི་ལབ་དགོས་རེད། དབུ་མའི་ལམ་གྱི་ད་གཉིས་ཕན་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་འཛིན་མཁན་ཡིན་ན་རེད། རེད་པ། བོད་ཀྱི་བདེན་མཐའ་གསལ་ཡག་གི་ལམ་འདི་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། ད་ངས་སྔོན་དུ་ཞུས་སོང་བ། བུད་མེད་ཚོགས་པ་ཡིན་ན་རེད། 93 ཡིན་ན་རེད། རང་སོ་སོ་སྒེར་ང་དང་ང་བཞིན་འདྲ་པོ་ཡིན་ན་རེད། དབུ་མའི་ལམ་གྱི་ལྟ་སྤྱོད་འཛིན་མཁན་དེ་ཚོ་མང་ཆེ་བ་ད་འཚེ་མེད་ཞི་བའི་ལམ། རེད་པ། འཚེ་མེད་ཞི་བའི་ལམ་ཟེར་བ་རེད། འཚེ་མེད་ཞི་བའི་ལམ་འདི་ད། འཚེ་མེད་ཞི་བའི་ལམ་ལ་ཡ་ལས་འགུལ་སྤེལ་ཡོང་དུས་ག་ལ་ཨ་ནི་འདི་ག་རེ། རྒྱ་ནག་མི་མང་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་འོག་ལ་འགྲོ་གི་ཡོད་རེད། འདི་མ་རེད་པ། རྒྱ་གར་ད་ལྟ་ལོ་200ཙམ་དབྱིན་ཇིའི་འོག་ལ་བསྡད་པ་རེད་པ། སོ་སོ་ལུང་པ་སོ་སོ་རྒྱལ་ཁབ་ཀྱི་དོན་དུ་ག་ཚོད་བསད་རེས་གཏུབ་རེས་བྱུང་ཡོད་རེད་པ། འཚེ་མེད་ཞི་བའི་ལམ་ལ་ཡང་འགྲོ་ཡོད་རེད། དྲག་པོའི་ལམ་ལ་ཡང་འགྲོ་ཡོད་རེད་པ། མ་ཧཱ་ཏྨ་གྷན་དྷི་མཆོག་འཚེ་མེད་ཞི་བའི་ལམ་ལ་ཕེབས་པ་རེད་པ། སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། རང་བཙན་རྩོད་ཡ་ཆེད་དུ། ད་མང་པོ་ཅིག་ད་ངས་མཚན་དྲན་གྱི་མི་འདུག་ཀ་རན་ཏི་ཟེར་གྱི་འདྲ་དྲག་པོའི་ལམ་ནས་འགྲོ་ཡོད་རེད་པ། ཞི་དྲག་གཉིས་ཀ་གི་མདོར་ན་ཞི་དྲག་གཉིས་ཀ་གི་བརྒྱུད་ནས་འགྲོ་བྱས་ལུང་པ་ལེན་ཐུབ་པ་རེད་པ། ད་ང་རང་ཚོ་གི་གཉིས་ཕན་དབུ་མའི་ལམ་གྱི་ལྟ་བ་འཛིན་མཁན་ཡིན་ན་འཚེ་མེད་ཞི་བའི་ལམ་ནས་འགྲོ་གི་ཡིན་ཟེར་དུས་ག་ལ་ཁྱོད་རང་གི་དོན་དག་འདི་ལ་འོ་འདི་ལ་ཏར་གེ་ཟིན་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཙན་བྱོལ་ནང་ལ་ཨ་ནི་རྒྱ་ནག་མི་མང་གི་ཨ་ནི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་འགྲོ་གི་ཡིན་ཟེར་གསུངས་ཡོད་མ་རེད་ཟེར་དོན་དག་འདི་ལབ་དགོས་རེད་པ། ཁྱོད་རང་གིས་རྒྱལ་བ་རིན་པོ་ཆེ་ཞབས་འཐེན་དགོས་རེད་པ། ཁྱོད་རང་མདོར་ན་རེད་པ། ངས་ལབ་སོང་། ངས་ང་རང་གི་བསམ་བློ་ནང་ག་རེ་སླེབས་ཀྱི་འདུག་ན། ཡང་མིན་ན་ཁྱོད་འདི་ཐང་ཐང་མི་འདུག་རེད་པ། ཀླད་པ་ཐང་ཐང་མི་འདུག་ཁྱོད་རང་། གཅིག་བྱས་ན་ཡང་ཁྱོད་སློབ་སྦྱོང་ཡག་པོ་བྱས་ཡང་འཐོམ་སིལ་སིལ་ཐང་ཐང་མེད་ཆོག་བྱས་པ་འདི་འདྲས་ཅིག་ཡིན་གྱི་རེད། གཅིག་བྱས་ན་རང་ཆང་མང་པོ་ཅིག་མཆོད་བྱས་ཨ་ནི་ཀླད་པ་ཞེ་དྲག་ལས་ཀ་མ་བྱེད་མཁན་ཨ་ནི་ལྟ་བ་ལོག་པ་ནང་འཛུལ་ཏེ་ཡི་གེ་སྡུག་ཅག་བྲིས་བསྡད་མཁན་ཡིན་གྱི་རེད། རེད་པ། གཅིག་བྱས་ན་ལག་པ་གཅིག་མདུན་ལ་བཟེད་རེད་པ། ལག་པ་གཅིག་རྒྱབ་ལོགས་སེང་གེ་དྲངས་ཏེ་ཡིན་གྱི་རེད། རེད་པ། འདི་ཡིན་འདི་ག་ལ་འདི་འབྲེལ་བ་ཁོ་རང་ཡོད་མ་རེད་རེད་པ། ཡིན་ན་འདི་དཀྲུག་ཤིང་བཏང་ཡག་གི་རེད། མི་དཀྲུག་དཀྲུག་བཏང་ཡག་གི་ཡི་གེ་རེད། མཆན་འདི། འདི་ངས་སྐད་གསང་མཐོ་པོ་གི་ནས་ལབ་དགོས་ད། རང་ང་རང་ཚོ་བོད་ཆོལ་ཁ་གསུམ་རེད་ལབ་དགོས་རེད། བོད་རིགས་སྤུན་ཟླ་ནང་ལོགས་ལ་ཡ། ལྟ་བ་ལངས་ཕྱོགས་དབུ་མའི་ལམ་ཟེར་མཁན་ཡོད་རེད། རང་བཙན་གཙང་མ་ཟེར་མཁན་ཡོད་རེད། རེད་པ། འདི་གཉིས་ཀ་ནང་ལོགས་ལ་འགལ་ཟླ་བཟོ་མཁན་དྲག་དེ་རེད། རེད་པ། ང་རང་བཙན་གཙང་མ་གཙང་རྐྱང་གི་རྒྱབ་སྐྱོར་ཞུ་གི་ཡོད། དངོས་གནས་ཁ་ཙམ་མ་ཡིན་པ་རྒྱ་མི་རིགས་ལ་ཕར་རྒྱ་ནག་གཞུང་ལ་ཡ་ཕར་ཁ་བཏགས་བྱས་རང་བཙན་རྩོད་མཁན་ན་ང་100%ལུས་ངག་ཡིད་གསུམ་གྱི་སྒོ་ནས་དཔེར་ན་ཀོལ་ཀ་ཏ་འགྲོ་ཡ་ད་ར་རེད། ཁོང་ཁྲོ་ཟ་གི་འདུག་རླུང་ཟ་གི་འདུག་དར་ལྕོག་མཐོང་བ་འདི་རྒྱ་ནག་དམར་གཞུང་གི་ལབ་སོང་ཨ་ངས། ང་ལངས་ཕྱོགས་དབུ་མའི་ལམ་ཟེར་མཁན་དེ་ཡིན། དོན་རྟོགས་པའི་སྒོ་ནས་ངེས་པ་རྙེད་པའི་ཐོག་ནས་ང་ལངས་ཕྱོགས་ཟེར་མཁན་ཅིག་ཡིན། ཡིན་ན་ཡང་ད་ལན་སྒང་ཏོག་གཞོན་ནུ་ཚོགས་པ་གི་གོ་སྒྲིག་འོག་ལ་ཀལ་ཀ་ཏ་འགྲོ་བ་ཡིན། རྒྱབ་སྐྱོར་མཚོན་བྱེད་དུ། ང་བོད་པ་ཅིག་ཡིན། ངས་སྔོན་དུ་ཞུས་སོང་བ། ངའི་རྒྱལ་ཁབ་འཕྲོག་མཁན་དེ་རྒྱ་ནག་དམར་གཞུང་དེ་རེད། ང་ངོ་རྒོལ་ཡོད་ཟེར། འགྲོ་ཡིན། ང་རང་ལྟ་བ་ལངས་ཕྱོགས་ཁོ་རང་འདི་ཡིན། ངས་ཁ་སང་ཞུས་པ་རེད། རེད་པ། དངོས་གནས་དྲང་གནས། འདི་ངས་ལ་ཞུས་སོང་། དབུ་མའི་ལམ་གྱི་ལས་འགུལ་སྤེལ་གྱི་ཡོད་ན་རང་བཙན་གཙང་མ་གི་གཞོན་ནུ་ཡིན་ན་རེད། རྒྱབ་སྐྱོར་བྱེད། བེག་རོན་ལ་ཨ་ནི་རང་བཙན་གཙང་མ་གི་ཨ་ནི་གཞོན་ནུ་ཚོགས་པ་དང་སུ་ཡིན་ན་རྒྱ་ནག་དམར་གཞུང་ལ་ངོ་རྒོལ་བྱེད་ཡོང་དུས་དབུ་མའི་ལམ་གྱི་ཚོགས་པའི་ངོས་ནས་རྒྱབ་སྐྱོར་བྱེད་པ་ཡིན་ན་ཨ་ནི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ལས་དོན་རྒྱ་ཆེན་པོ་ཅིག་སྒྲུབ་ཀྱི་རེད་ཟེར་ཡ་དེ་ངས་འདི་རེད་བསམ་བློ། ལས་འགུལ་ག་རེ་ཡིན་ན་ཞི་དྲག་གཉིས་ཀྱི་སྒོ་ནས་སྤེལ་ཡ་ཡོད་རེད། ཡང་ན་ཞི་བའི་ངོས་ནས། ཡང་མིན་ན་འཚེ་མེད་ཞི་བའི་ངོས་ནས། ཡང་མིན་ན་དྲག་པོའི་ངོས་ནས། དེ་སྤེལ་ཆོག་གི་ཡོད་རེད། སྐད་རྒྱབ་ཆོག་གི་ཡོད་རེད། ད་དེ་འདྲ་ཞིག་འཚེ་མེད་ཞི་བའི་ལམ་ལ་ཡ་གཅིག་འགྲོ་ཡོང་དུས་ག་ལ་ད་བཙན་བྱོལ་ནང་ལ་ཨ་ནི་རྒྱ་ནག་མི་མང་གི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བསྡད་ཀྱི་མེད་གསུངས། བསྡད་ཀྱི་ཡིན་གསུངས་ཡོད་མ་རེད་ཟེར་དོན་དག་འདི་ལབ་དགོས་རེད་བ། ཁྱོད་རང་རེད་བ། འདི་ཁྱོད་རང་དཀྲུག་ཤིང་རེད། མི་མང་དཀྲུག་ཤིང་རེད། རེད་བ། གསུངས་ཡོད་མ་རེད། དེར་བརྟེན་བཙན་བྱོལ་ནང་གི་བོད་མི་སོ་སོའི་ཁ་ཅིག་སོ་སོའི་རེད་བ། བཙན་བྱོལ་ནང་ལ་དེ་གའི་ད་བཙན་བྱོལ་ནང་ད་མང་པོ་ཤུགས་ཆེན་པོ་རེད་བ། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་བཙན་བྱོལ་ནང་དེ་གའི་བོད་མི་དེ་ཚོ་ལ་ལབ་དགོས་རེད། ཁ་ཅིག་གིས་ལབ་དགོས་རེད། ཁ་ཅིག་གིས་ཨ་ནི་བསོད་ནམས་ཟད་འགྲོ་ཁ་ཅིག་གིས་ལབ་དགོས་རེད་བ། སོ་སོའི་ལ་ནི་བསོད་ནམས་ཟད་འགྲོ་ལབ་དགོས་རེད། ད་ང་ཚོ་བསོད་ནམས་ཟད་འགྲོ་ཡིན། ཁྱོད་རང་བསོད་ནམས་ཟད་འགྲོ་ཡིན། འདི་ལྟ་ཡ་རེད་ཞེས་ད་ལྟ་ཧ་གོ་མི་འདུག་ར། ངས་ནི་ཁྱོད་རང་བསོད་ནམས་ཟད་འགྲོ་སོ་དེ་སྐམ་པོ་སྐམ་པོ་ཞིག་མཐོང་གི་འདུག་ངས། ཁྱེད་རང་རེད་བ། སློབ་སྦྱོང་ཡག་པོ་ཞིག་ཡོད་ན་ཡང་ཡོད་པའི་འདྲ་པོ་ཞིག་འདུག་རེད་བ། ཡིན་ན་བེད་སྤྱོད་བཏང་སྟངས་དེ་ཁྱོད་རང་ནོར་གི་འདུག་དེ་ཡིན་དུས་ཀ་སོ་དེ་བསོད་ནམས་ཟད་འགྲོ་ཞིག་མཐོང་གི་འདུག་ངས་སོ་དེ་སྐམ་པོ་ཞིག་མཐོང་གི་འདུག་རེད་བ། སློབ་སྦྱོང་ཡོད་པ་དེ་བེད་སྤྱོད་བཏང་མ་ཤེས་པ། སོ་སོའི་ཁ་ཅིག་གིས་ད་ལྟ་ནས་བཙན་བྱོལ་ནང་དུ་རྒྱ་ནག་གི་བཅའ་ཁྲིམས་འོག་ཏུ་ཡོད་པའི་ལས་འགུལ་སྤེལ་བཞིན་པ་ནི་ཁྱོད་འདྲ་བ་ཚོ་རེད་ཟེར། ད་ང་རང་ཚོ་བཙན་བྱོལ་ནང་ལ་ཕྱི་རྒྱལ་ཡུལ་གྲུ་ག་ལ་ཡིན་ན་རེད། རྒྱ་བལ་འབྲུག་གསུམ་ན་ཡིན་ན་རེད། ད་ལས་འགུལ་ག་འདྲ་ཅིག་སྤེལ་པ་ཡིན་ན་རེད། རང་བཙན་གྱི་གཞོན་ནུ་གི་བརྒྱུད་ནས་ལས་འགུལ་སྤེལ་པ་ཡིན་ན། དབུ་མའི་ལམ་གྱི་བརྒྱུད་ནས་ལས་འགུལ་སྤེལ་པ་ཡིན་ན་རེད། རྒྱ་ནག་དམར་གཞུང་གི་སྒྲོམ་གཞི་གི་འོག་ལ། བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ལས་འགུལ་ག་འདྲས་སྤེལ་དགོས་རེད་ང་ཚོ། ད་ཏོག་ཙམ་ཐང་ཐང་མི་འདུག་ལབ་ས་ངས་དང་པོ་ཐང་ཐང་མི་འདུག་དོན་གྲུབ་ལྟ་བུ་ལ་ཁྱོད་རང་ཏོག་ཙམ་ཐང་ཐང་མི་འདུག་ཁ་ས་ངས་ང་ཁ་ས་རང་ལ་རེད་བ། ཌོག་ཊར་གི་ཛ་རུ་ར་ཏ་རེད་བ། ད་ནོ་ད་དེ་ས་ཌོག་ཊར་དཔེ་མང་པོ་འདུག་སྨྱོན་པ་གི་ཌོག་ཊར་དང་ཀླད་པ་གི་ཌོག་ཊར་མང་པོ་འདུག་དེ་འདྲའི་ཛ་རུ་ར་ཏ་རང་གི་སྨན་པ་གལ་ཆེན་པོ་རེད་ཤག་འདུག་ད་དེ་ག་བཙན་བྱོལ་ནང་ལ་སུ་གི་རྒྱ་ནག་དམར་གཞུང་གི་སྒྲོམ་གཞིའི་འོག་ལ། སྒྲོམ་གཞིའི་འོག་གི་བཅའ་ཁྲིམས་ཀྱི་འོག་ལ་སྒྲོམ་གཞི་བསྡད་ནས་ལས་ཀ་བྱེད་དགོས་རེད། རེད་བ། རྒྱ་བལ་འབྲུག་གསུམ་རེད། ཕྱི་རྒྱལ་ཡུལ་གྲུ་གང་རེད། རྒྱ་ནག་མི་མང་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་དེ་ག་རེ་བེད་སྤྱོད་ཡོད་རེད། རེད་བ། ད་དཀོན་མཆོག་ནག་གི་ས་བཙན་བྱོལ་ནང་དེའི་ཕྱིར་རྒྱ་ནག་ཡོད་པའི་ལས་འགུལ་སྤེལ་བཞིན་པ་ནི་ཁྱོད་འདྲ་བ་ཚོ་རེད་ཟེར་བ། ཁྱོད་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་ནི་ཇ་མིན་ཆང་མིན་ཞིག་བཟོས་སོང་བས་ཟེར། ད་ཁྱོད་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ཇ་མ་ཡིན་པ། ཇ་མིན། ཆང་མིན་ཟེར་དོ། ཇ་མ་ཡིན་པ། ཡང་ན་ཇ་མ་ཡིན་པ། ཡང་མིན་ན་ཆང་མ་ཡིན་པ་ཅིག་བཟོས་སོང་ལབ་དགོས་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ང་ཚོ་ད་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་རྒྱབ་སྐྱོར་བྱེད་མཁན་མི་དེ་ཚོ་ལ་ལབ་དགོས་རེད། ད་ཁོ་རང་ཁྱོད་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་ནི་ཇ་མིན་ཆང་མིན་ཞིག་བཟོས་སོང་བས། ད་ཁྱོད་རང་གི་མཐོང་སྟངས་དེ་ལ། ད་མཐོང་ཚུལ་སྣ་ཚོགས་ཡུལ་གཅིག་ལ་སྣང་ཚུལ་གནས་ཚུལ་མི་མཐུན་པ་མང་པོ་ཅིག་ཡོད་རེད། ད་ངས་སྔོན་མ་སྐད་ཆ་མང་པོ་བཤད་ཚར་བ་ཡིན། འདི་ད་ལྟ་ཡོན་ཆབ་འདྲ་པོ་བྱས་ན་ཡུལ་གཅིག་ཆགས་བསྡད་ཡོད་རེད་དོ། ཁོ་ལ་ཡང་སྣང་ཚུལ་མི་མཐུན་པ་གསུམ་གྱི་དབྱེ་བ་འབྱེད་དགོས་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་བདུད་རྩི། རེད་བ། མིག་གི་ཆུ་ཆུ་ཆང་། རེད་བ། ཡུལ་གཅིག་ཆགས་སོང་བ། ཆོས་ཡོན་ཆབ་ཆུ་དེ། རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་བདུད་རྩི། མིག་གི་ཆུ་ཆུ་ཆང་། ཡི་དྭགས་ཀྱི་ཁྲག་དང་རྣག་ཆུ་ཡོན་ཆབ་གཅིག་རེད་ད། སྣང་ཡུལ་གཅིག་ལ་ཡང་སྣང་ཚུལ་མི་མཐུན་པ་གསུམ་ཟེར་དེ་རེད། འདི་ཡིན་འདི་ག་ལ་ཁྱོད་རང་ང་ཚོ་མི་བརྒྱ་ཕྲག་འབུམ་ཕྲག་རེད་དེ། སྣང་ཚུལ་མི་མཐུན་པ་མི་ཡིན་པ་གཅིག་པ་ཡིན་ན་ཡང་སྣང་ཚུལ་མི་མཐུན་པ་མང་པོ་ཞིག་ཡོང་གི་རེད། ཡུལ་གཅིག་ལ་སྣང་ཚུལ་མི་མཐུན་པ་མང་པོ་ཞིག་ཡོང་གི་རེད། གཙོ་བོ་འདི་ཀུན་སློང་དང་སོ་སོ་གི་ལས་དབང་གི་ཐོག་ནས། དཔེར་ན་ཡོན་ཆབ་ལ་ངས་བཞག་པ་ཡིན་ན་ང་ཚོ་མི་དཀྱུས་མ་གཅིག་ཆུ་ཆུ་ཆང་ཕུལ་དགོས་རེད། ཆུ་ཆུ་ཆང་འཐུང་དགོས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བདུད་རྩི་གི་རྣམ་པ་བཞེས་དགོས་རེད། ཡི་དྭགས་ཀྱི་མེ། དམྱལ་བ་ཡི་དྭགས་འདི་ཚོ་གི་ཁྲག་དང་རྣག་གི་སྣང་ཚུལ་ཁོ་རང་ཚོ་ལ་འདི་འདྲ་ཞིག་སྣང་གི་རེད། ཆུ་དེ། ད་ཆུ་ཡོན་ཆབ་ཆུ་གཅིག་ལ་ཡ་སྣང་ཚུལ་མི་མཐུན་པ་གསུམ་ཆགས་སོང་བ། འདི་ཚང་མ་སོ་སོ་གི་ལས་དབང་གི་ཐོག་ནས་རེད། ལས་ངན་པ་བསགས་ན་སྡུག་ཅག་མཐོང་གི་རེད། ལས་ཡག་པོ་བསགས་ན་ཡག་པོ་མཐོང་གི་རེད། དེ་ལས་དབང་གི་སྒོ་ནས་འགྲོ་གི་རེད། ཁྱོད་རང་གིས་ང་ཚོ་གཉིས་ཕན་དབུ་མའི་ལམ་ལ་ཡ་ད་ལངས་ཕྱོགས་ཟིན་མཁན་དབུས་བོད་མིའི་སྒྲིག་འཛུགས་ཡིན་རུང་། རེད་པ། དེ་ནས་བུད་མེད་ཚོགས་པ་ཡིན་རུང་93ཡིན་རུང་མི་སྒེར་ང་དང་ང་བཞིན་མི་ཕལ་པ་ཚོ་ཡིན་རུང་རེད་པ། ཁྱོད་རང་གི་སྣང་ཚུལ་ལ་ཡ་ཨ་ནི་ག་རེ་ད་ཇ་མིན་ཆང་མེད་པ་ཇ་མ་ཡིན་པ་ཆང་མ་ཡིན་པ་ཅིག་སྣང་གི་ཡོད་རེད། ཅེས་འདི་སོ་སོ་གི་ལས་དབང་གི་ཐོག་ནས་ལས་ངན་པའི་བསགས་སྦྱོར་གྱི་རྒྱུ་ཡི་འབྲས་བུ་ལ་བརྟེན་ནས་ཁྱོད་རང་ལ་འདི་འདྲ་ཞིག་སྣང་གི་ཡོད་རེད། འདི་ངས་ད་གིན་ཡོན་ཆབ་ཀྱི་ཆུ་གཅིག་ལ་དཔེ་གསུམ་བཞག་སོང་བ། ཡོན་ཆབ་ཀྱི་ཆུ་གཅིག་ལ་སྣང་ཡུལ་གཅིག་ལ་སྣང་ཚུལ་མི་མཐུན་པ་གསུམ་ངས་བཤད་སོང་བ། སོ་སོ་གི་འདི་རེད། ལས་དབང་གི་རེད། ལས་བཟང་ངན་གྱི་དབང་གིས་མཐོང་གི་ཡོད་རེད། འོ་དེ་ལན་རྒྱག་ཡ་འགྲིག་སོང་། སོང་བས་ད་དུང་དབུ་མའི་ལམ་ལ་འགྲམ་ལྕག་མ་ཕོག་ན་ག་དུས་ཕོག་དགོས་རེད། ད་ངས་ཁ་སང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་ཅིག་ལ་ཡ་སྐད་ཆ་བཤད་ཡ་ཅིག་ལ་དབུ་མའི་ལམ་ལ་ཡ་ཟབ་ཚ་ག་ས་འགྲམ་ལྕག་ཤུགས་ཆེན་པོ་ཅིག་བརྒྱབ་སོང་ལབ་རེད། ཕོག་སོང་ལབ་རེད། ད་ལྟ་ཁོ་ཕོག་སོང་ལབ་ད་ཕོག་མ་ཕོག་ན་ལེགས་འདུག་ད་དུང་ས་དབུ་མའི་ལམ་ལ་འགྲམ་ལྕག་མ་ཕོག་ན་ག་དུས་ཕོག་དགོས་རེད་ས། ད་ཁོ་འདི་ལབ་མཁན་འདི་ལ་དབུ་མའི་ལམ་ལ་འགྲམ་ལྕག་ཕོག་སོང་ལབ་ཡ་ད། འགྲམ་ལྕག་གཞུས་སོང་ལབ་ཡ་ད། འགྲམ་ལྕག་བརྒྱབ་སོང་ལབ་མཁན་མི་ཕྱི་རྒྱལ་ཡུལ་གྲུ་ཁག་ལ་མི་སྐད་བཤད་མཁན་ཞིག་འདུག་བ། འདི་ལ་རྒྱབ་རྩ་བྱེད་མཁན་ཞིག་ཆགས་དེ་དུད་འགྲོ་ལྟ་བུ་དེ། ར་ཁོ་རང་གི་མཆན་བྲིས་རྒྱུ་དེ་ངས་ལག་ཐོག་ཁ་པར་ནས་ཡོད་ར་བཤུས་ནས་དེ། ངས་བཤད་རྒྱུ་མ་གཏོགས་ཁོ་རང་ག་རེ་མཆན་བརྒྱབ་འདུག་དེ་ག་རང་བཤུས་ཀྱི་བྲིས་པ་ཡིན་ཏེ། ར། དེ་འདྲའི་ཞུ་ཡ་ཡིན་ད། དུད་འགྲོ་ལྟ་བུ་ལ་ཁོ་རང་འདྲ་བོ་ཡིན་ན། བོད་ཡིག་ཧ་ལས་པ་ཡག་པོ་ཅིག་ཡོད་ས་རེད། སློབ་སྦྱོང་། བོད་ཡིག་ཐོག་ལ། སློབ་སྦྱོང་ཡོད་ན་ག་རེ་བྱེད་དགོས་རེད། བེད་སྤྱོད་བཏང་ས་ནོར་བ་རེད། རེད་པ། དེ་ནས་ད་སློབ་སྦྱོང་མེད་ན་ཡག་གི་རེད། རེད་པ། ཞང་གོ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། རེད་པ། ད་འདི་ཚང་མ་ལོ་བྲིས་རྒྱུ་ཚང་མ་ད་ལྟ་ངའི་བློ་སྦྱོང་འདི་ཚང་མ་ལོ་ཡི་གེ་འདི་དཀྲུག་ཤིང་ཆགས་ཡོད་རེད། ཁོ་རང་གི་དོན་དངོས་པོ་བཤད་པ་ཡིན་ན་དུད་འགྲོ་ལྟ་བུ་འདི་དཀྲུག་ཤིང་རྒྱག་མཁན་ཅིག་གང་ཟག་ཅིག་ཆགས་བསྡད་ཡོད་རེད། མི་ངན་པ་ཅིག་ཆགས་རེད། ཀུན་སློང་ངན་པ་ཅིག་ཡོད་པའི་རྟགས་རེད། གང་ཡིན་ཟེར་ན་ད་ཁ་སང་ངས་སྐད་ཆ་བཤད་རྒྱུ་དེ་ཨ་རིའི་ནང་ལ་མི་གཅིག་གིས་དབུ་མའི་ལམ་ལ་ཟབ་སྟེང་ལ་རྒྱག་པ་རེད་ཟེར་ཡ་དེ་འདི་ཐོག་ལ་སྐད་ཆ་བཤད་ཡོང་དུས་ག་ལ་འདི་ལ་ཁོ་སེམས་པ་ལ་ཟུག་བྱས་གང་ཡིན་ཁོ་ལ་རྒྱབ་སྐྱོར་བྱེད་དགོས་རེད། འདི་བྱས་ནས་ང་ལ་མཆན་རྒྱག་རྒྱུ་རེད། ང་མི་གཅིག་ལ་ག་ཡི་ཀུ་ཅི་ཁྱོད་ཀྱིས་བྱེད་ཐུབ་ཀྱི་མ་རེད། སྐད་ཆ་བདེན་པ་ཡིན་རེད་བ། ང་མི་གཅིག་ལ་བྱས་ན་ག་ཡི་ང་ལ་ག་ཡི་མི་འདུག་ཡིན་ན་བོད་ཆོལ་ཁ་གསུམ་ནང་ལོགས་ལ་དཀྲུག་ཤིང་བཏང་ཡ་དང་ལངས་ཕྱོགས་གཉིས་ཀྱི་བར་ལ་ཡ་དཀྲུག་ཤིང་བཏང་ཡ་གི་སྐད་ཆ་བཤད་པ་ཡིན་ན་ཡི་གེ་བྲིས་པ་ཡིན་ན་དེ་ལ་ཡིན་ལན་མ་རྒྱག་རང་རྒྱག་རེད་བ། གཅིག་ང་རང་གི་སྒེར་ལ་ཆོག་སྤྲང་པོ་རྐུན་མ་ཇག་པ་ག་རེ་ལབ་ན་ལ་ཞང་གོ་ག་རེ་ལབ་ན་རབ་གསལ་ལབ་ན་ལ་ག་རེ་ལབ་ན་ང་མི་སྒེར་ལ་ག་ཁུ་ཚུ་མི་འདུག་རེད་བ། ག་རེ་ལབ་ན་ལབ། ཨ་ནི་སྤྱི་པ་ལ་ཡང་འགལ་ཟླ་བཟོ་ཡ་དང་། གནོད་སྐྱེལ་ཡ་དང་བར་ཆད་བྱེད་ཡ་དང་འདི་འདྲའི་བྲིས་པ་ཡིན་ན་འདི་ལ་ངས་ལན་རྒྱག་གི་རེད། གདོང་ལེན་བྱེད་ཀྱི་རེད། འོ་འདི་འདྲའི་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ད་དེ་རིང་ངས་སྐད་ཆ་བཤད་པ་དེ་རྣམ་པ་ཚོ་ལ་ཕན་ཐོགས་ཀྱི་འདུག་ན་གང་མང་མང་བརྒྱུད་སྐུར་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཞེ་དྲག་མི་འདུག་བསམ་ན་དེ་གསན་དེ་གཡུག་བཞག་ན་འགྲིག་ས་རེད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། ལགས་སོ། བོད་སྐྱོབ།